ཡུལ་དེ་ད་ག་སེ་རྙིང་པ་ཕྱིན་ཅི་ཕྱིན་ཅི་ཅིག་ཅིག་ཁྱེད་ འདི་གོ་མ་ར་ཨ་ཅག་ཨ་ཡེ་མ་མ་མ། ཁྱད་མཚར་རེད། ཨོ་ཡ་འདི་ན། Thank you guys. ཐུགས་རྗེ་གནང་། ཐུགས་རྗེ་གནང་ནས། བཀྲ་ཤིས་བདེ་ལེགས་ཚང་མ་ལོ། ཨ་ནི་ད་རིང་སྙིང་བསྡུས་འདི་གང་ཡིན་ལབ་ན། ང་ཚོ་གི་ we invited some special guests to our house. ཨ་ནི་ང་ཚོ་གི་ཁ་ལག་བཟོས། ང་དང་ང་ཧ་སི་བེན་གྱི་ཁ་ལག་པི་རི་པེར་བྱེད་ཀྱི་ཡོད། ཨ་ནི་ཤ་དང་ཨ་ལུ་ངེད་ཀྱིས་བཟོས་ནས་བཙོས་བཞག་ཡོད་ར། ཨ་ནི་ནེག་སི་འདི་བཟོས་ཡ་འདི། ངའི་ཧ་སི་བེན་གྱིས་འདི་དཔེ་ཞིམ་པོ་རེད་ལབ་ས། ང་ད་ཟ་མྱོང་མེད་དོ་འདི། བཊ་བཟོ་སྟངས་ཤེས་ཀྱི་ཡོད་ད། ཁོ་ཡིས་ང་ལ་ག་འདྲ་བཟོ་དགོས་ལབ། དང་པོ་ངེད་ལ་སྒང་དང་རྒྱབ་ལོགས་འདི་ཀཊ་བྱེད་ལབ་སོང་། ཨ་ནི་སྒང་ཀཊ་བྱེད། རྒྱབ་ལོགས་ཀཊ་བྱེད། དེ་ཀཊ་བྱེད་ས། འདི་རྗེས་ལ་འདི་དཔེ་ཞིམ་པོ་རེད་ལབ་ས་ད་ཝེ་ཇི་ཊེ་བལ་འདི། ཨ་ནི་དཀྱིལ་མ་ནི་ཀཊ་བྱེད་ལབ་ས། དཀྱིལ་མ་ནི་ཀཊ་བྱེད་ར། ཏེ་ཏེ་རེའོ། ད་ཚོས་ཡོད་ས་མ་རེད། ཚོས་མིན་ད་འདི། ཚོས་ས་རེད། ཚོས་ས་རེད། ད་འདི་ག་འདྲས་བཀོག་དགོས་རེད་འབུ་འདི། ཏན་ཏན་འབྱོར། ཨའོ་ཚང་མ་བཀྲ་ཤིས་བདེ་ལེགས། ད་དགོང་ཉལ་ར། ཁོ་ཁ་ལག་དཔེ་ཞིམ་པོ་བཟོ་ཤེས་ཀྱི་རེད་དོ་ཡ། བཊ་ད་རིང་ངའི་ཁ་ལག་བཟོ་ཡ་ཕྱིན་གེ་སི་ལ་ཁ་ཤས་ལ་ད་ཁོ་ཅིག་གེ་སི་དེ་ཚོ་ངེད་ཀྱི་ལག་པ་ནས་ངེད་ཀྱི་ཇ་དུ་ལག་པ་ནས་ཁ་ལག་ཟ་ཡ་རག་ཡོད་མ་རེད་དེ་ཕྱིན། ཨ་ནི། ཐེངས་མ་གཅིག་ལབ་ཡ་ལ་ཡང་ཐེངས་མ་གཅིག་ཡིན་ཟེར། ཁོས་ཐེངས་མ་གཅིག་བཟོས་ཟེར་ངས་ལན་པ་མ་སབ་ཇི་དེ་དུ་མ་ཟ་ཡ་མེད་ལན་པ་ཞིམ་མདོག་ཁ་ཅིག་མི་འདུག་ལན་པ་བཊ་ཞིམ་པོ་ཆགས་འདུག་ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ང་ཁ་སྤུ་ཐུང་དུ་ངེས་ཀྱི་ཁ་སྤུ། ཁ་བོ་ཡོད་ཡ་ལེན་པོ་འདུག Oh my god. ལ་ལུ་ཞིག་ཁ་སྤུ་ལེན་པོ་འདུག་མི་འདུག་ཡ། ད་ང་དེ་ཁ་སྤུ་དེ་ང་ཚོ། ད་ཁོ་ཡི་དེ་ཁ་སྤུ་དེ་ས་ནས་ཉི་མ་ད་རིང་ཉི་མ་ལྔ་པ་འགྲོ་ཡིན་རྒྱུ་རེད་དོ་ཡ། བཊ་ངེད་ཀྱི་ད་རིང་ཁོ་བ་ཅིག་ཁ་སྤུ་དེ་ད་དེ་མེན་ཡག་པོ་ཐོན་ཞིག་གདོང་པ་ལ་ཡག་པོ་མཐོང་གི་འདུག་ད། རི་ཛལ་ཡག་པོ་སླེབས་ལེ། ཨོ་ཁ་སང་ལཱསི་ཊི་བི་ཌི་ཡོ་ལ་ཁོ་བ་ཅིག་ཁ་སྤུ་དེ་ཚོ་པུ་ར་ཨེ་འདྲེ་གཅིག་གི་ཨེ་འདྲེ་འདྲེ་པེན་གྱི་བྲིས་རྒྱུ་རོ་དེ་ཐོན་མིན་ད། ད་རིང་ཐོན་ར་ཨ་ནི་དཔེ་ལེན་པོ་འདུག་བསྟན་ད། ད་ཡག་པོ་ཕྱིན་བསྟན་ད་བེ། ཨོ། ཝའོ། ད་ད་འདི་འགྲམ་སླེབས། ཨོ། ད་འགྲིག་གོ་རེད་པས། ཊི་ཝི་ནང་འདུག་ས་ར་ད་མི་ནི་འདུག་གོ་པགས་སོང་ཡ་ཅི། ཨོ། ཨ་ནི་ད་ཧ་གོ་མ་ད་ཁོ་ག་དུས་ཀཊ་བྱས་ན་ང་ཚོ་ཧ་གོ་མེད་ར། ཉི་མ་15བར་དུ་ཟ་ཡ་ར། ཉི་མ་15བར་དུ་གལ་སྲིད་ཡག་པོ་ཡོད་ན་ཟ་ཟ། གལ་སྲིད་ད་མེན་པབ་ལིག་ལ། ང་ཚོ་གི་ལྟད་མོ་ལྟ་མཁན་ཡོད་ར། བརྙན་ཐུང་ལྟ་མཁན་སོ་སོ་ང་ཚོ་ང་རང་ཚོ་ང་ཚོ་གཉིས་ཀྱི་སེམས་རང་ཚོ་སེམས་ཀ་ནེག་ཆགས་བསྡད་མཁན་གྲོགས་པོ་ཅིག་གི་སྤུན་ཀྱག་ཅིག་ཡོད་རེད་ར། ཨ་ནི་ཁོ་རང་ཚོ་རང་དྲིས་ཡ་ར། ད་ཁྱོད་ཚང་ལ་ཡ་ཙང་ད་ང་གཏུབ་ཀ་མ་གཏུབ་ག་ལ་ཡ་ཙང་། རེད་རེད། གཏུབ་པ་ཡིན་ར། མི་སུ་གི་མང་པོ་གཏུབ་ལབ་ན་འོ་གཏུབ་པ་ཡིན། མ་གཏུབ་ལབ་ན་གཏུབ་པ་མེད། རེད། ཁ་ཅིག་ལབ་ན། འདི་རྗེས་ལ་ཉི་མ་15རྗེས་ལ་ཁ་སྤུ་རིང་པོ་འབུ་ཤི་རོ་ཆགས་ཀྱི་ཡོད་ཧ་གོ་མ་སོང་། ང་ད་མཐོང་མ་མྱོང་ར་ཁོ་ཁ་སྤུ་ལ། ཟ་ལ་ངས་མོ་རང་ལ་ཡ་མོ་ཡ་ཟ་ལ་ད་ངས་ཟ་ཡི་ཉི་མ་ལྔ་པོ་ཉི་མ་ལྔ་པོ་ངས་ཟ་ཟ་ཡིན་པོ། ད་ལྟ་གི་ལྟ་གི་བྱེད་གོ། ཨ་ནི་ཉི་མ་15ད་ཁོ་བཞག་གི་རེད། ཉི་མ་15རྗེས་ལ་ཁོ་ག་འདྲས་ལུག་ག་འདྲས་ཐོན་གྱི་འདུག་ལྟ་གོ་ར། ལེན་པོ་འདུག་ལེན་པོ་མི་འདུག་ལབ་ནི་ཡ། ཨ་འདྲས་རེད། ཀུ་ཀར་ནང་ག་ཚོད། ཨ་ལུ་དང་ཤ། ཝའོ། ཨ་ལུ་དང་ཤ་ད་ལབ། ཨ་ནི་ང་ཚོ་ང་ཡི་གཅིག་འབྲས་དཱལ་བཟོ་ཡ་ཡིན། ཁ་ཅིག་ལབ་ན་ངའི་འབྲས་དཱལ་འདི་ཡོ་ཡོ་ཞིམ་པོ་རེད། སུ་ཡི་ས་ན་པེ་ནི་ངའི་འབྲས་དཱལ་འདི་ཞིམ་ཤོས་འབྲས་དཱལ་འདུག་ལབ་ཀྱི་འདུག་ངའི་གི་གྲོགས་མོ་རེད། ངའི་གི་སྤུན་ཀྱག་ངའི་གི་ནང་མི་ཚང་མ་ཡི་ལབ་ཀྱི་རེད། ངའི་གི་འབྲས་དཱལ་ཡོ་ཡོ་ཞིམ་པོ་འདུག་ལབ་ཀྱི་རེད། ཨ་ནི་ད་རིང་འདི་ཕྱིན་ནི་ཁོང་ཚོ་ལ་ངའི་གི་འབྲས་དཱལ་ཞིམ་པོ་ཞིག་བཟོས་བསྟན་ཡིན། བྷ་བི་ག་ཅི་བྷ་བི་ག་ཅི་ཧི་ཌེན་ཊེ་ལེན་ཊི་འདི་ཁོང་ཚོ་མཐོང་ཡོད་མ་རེད་ད་ལྟ་ཡ། བྷ་བི་ཇི་ག་ཅི་ར། བྷ་བི་ཇི་ག་ཅི་ཧི་ཌེན་ཊེ་ལེན་ཊི་འདི། འབྲས་དཱལ་བྱས། ཨ་ནི་གཞན་པ་ཨ་ལུ་ཤ་ཅིག་བྱས། ཨ་ལེ་ཨ་ནི་འདི་སབ་ཇི་འདི་ར། སབ་ཇི་འདི་རེད་ར། ཨ་ནི་སེ་ལེ་ཌི་ཡ། སེ་ལེ་ཌི། ཨ་ལེ་ལེ། ཁིའུ་ཀམ་བར། ཨ་ནི་ཡན་སི་ད། འདི། ཨ་ནི་ཤིང་ཏོག་ཞོ། ཨོ། ཞོ་ཡོད་རེད། ད་གཏུབ་ཉེ་ཡིད་དྲུག་རོ་ཁྱོད་ར་སུ་ཡ། ཡ་ཡ། རོགས་པ་ཁོ་ན་ང་ལབ། ཡ་ཡ། ཁྱེད་ཏིས་ཅིག་འདི་བྱས་ཡིན་པས། ཏིས་ཅིག་ཕ་གི་དོ་ལོ་སའིཌ་དུ་དེབ་ཚུལ་ལོ་ཡིན་པས། ཡ་ཡ་མི་གཙང་བ་སོང་བ་ཏིས་ཅིག་ཡ་ཡ། ད་ང་རོ་ད་ལྟ་དང་པོ་ཉིད་ལ་ང་ཚོ་ཁ་ལག་ཏུ་ཟས་གྲ་སྒྲིག་བྱེད་ཚར་ད་ཡིན་ན་ཡང་ང་ཁོང་ཚོ་གཉིས་ཕོན་བཏང་གི་ཡོད་ར། ཕོན་བཏང་། ངེད་ཀྱི་སི་པེ་ཤལ་གེ་སི་ཊི་ལ་ཡིན་ད། ཨ་ནི་སི་པེ་ཤལ་ཕོན་བཏང་བྱས་ར་ནི་ཧང་པ་སོང་ཚོ་དུས་སྟོང་པ་ཡོད་མེད་ར། ད་ཕོན་བཏང་བྱས་དང་པོ་ཉིད་ལ། ངས་བསམ་ན་སྟོང་པ་ཡོད་པ་འགྲོ་ད་ལ་ནི་ང་དེ་ཨེ་ཀམ་སི་ང་ཧ་གོ་ཡོང་ཚོ་ཡ། ད་ཡ་མ་ད་འགྲོ་གི་མ་རེད། འགྲོ་ཡོད་མ་རེད། ཁ་གོ་ཡ་པིང་ག་འགྲོ་ལེ་ན་ཡ་ཉུང་ག་ལ་ཟ་རག་མ་ར། ད་བྱེད་གོ་ཨ་ནི་ཕོན་བཏང་བྱས་དང་པོ་ཉིད་ལ་གལ་སྲིད་དུས་ཚོད་མེད་འགྲོ་ལ་ན་ཨ་ནི་ཀེན་སེལ་བཏང་ཡ་མ་རེད། དུས་ཚོད་ཡོད་ལ་ན། ཨོ་ཁེ། ཨ་ནི་ཁ་ལག་འདི་རང་། གལ་སྲིད་ཁོང་ཚོ་མ་སླེབས་ན་ང་ཚོ་ཟ་ཡ། དེ་ཉིན་མོ་ཟ་དགོང་དག་ཟ་ཚང་མ་བྱས། Oh my god. ཨོ། ཚར་ཚར། ཚར་ཚར། ཁ་ལག་ད་ང་ཡོད་ཡག་པོ་ཞིམ་པོ་བཟོས་ཤེས་ཀྱི་ཡོད་ད་ཡ། ཁ་ལག་ད་ང་པོ་རོབ་ལེམ་ཅི་མེད། ད་ང་དང་པོ་ཡང་ཁོང་ཚོར་ཕོན་བཏང་མ་རེད། རེད་རེད་ཡ། ཕོན་བཏང་། ང་ཚོ་ཁ་ལག་ཟ་གི་པར་འཕྲོ་བརླག་འགྲོ་ཡིན་ད། ཡ་ཡ། ནི་སྐར་མ་གཅིག་བ་གི་ཕོན་བཏང་། འདི་རྗེས་ལ་ཐུག་ཨོ་ཁེ། ཡ་ཡ། ད་ང་ཚོ་གི་སི་པེ་ཤལ་གེ་སི་སྐད་བཏང་ཚར་རེད། ཨ་ནི་ད་ལྟ་ངས་ང་ཚོ་ཡི་ཁྱེད་ཚོ་ལ་ད་རི་ཝིལ་བྱེད་དགོས་སུ་རེད་ལ་ད་ཡ་སི་པེ་ཤལ་གེ་སི། Our special guests are none other than ངའི་གི་ཧ་སི་བེན་གི་གི་དོ་སྟ་ཡོད་ན་མེད་ན་བིར་ལ་ཡ། ཁོ་རང་གི་ཝི་ལོག་བྱེད་མཁན་ཕི་རེན་སི་ལ་ན་རེད། ཁོ་རང་གི་བི་ཛི་ནེ་སི་འདྲ་བོ་བྱེད་དུས་པ་ནི་ཧེལ་པ་བྱེད་མཁན། ཨ་ནི་གཅིག་གིས་གཅིག་ལ་འཆམ་རོགས། གཅིག་གིས་གཅིག་མཉམ་དུ་བསྡད་རོགས། གཅིག་གིས་གཅིག་མཉམ་དུ་སེམས་པ་སྐྱོ་ན་སྐད་ཆ་བཤད་རོགས། པོ་རོབ་ལེམ་ཡོད་དུས་སྐབས་སུ་ཧེལ་པ་བྱེད་རོགས། ད་ཡོད་ན་མེད་ན་བུ་གསུམ་ཁོང་ཚོ་གསུམ་རེད། རང་ཚོ་ཧ་གོ་གི་ཡོད་རེད། གཅིག་ཊི་བེཊ་རྡོ་རྗེ། གཅིག་ཚེ་རིང་ཕུན་ཚོགས་and གཅིག་is བསྟན་ཀུན། ཁོང་ཚོ་པུ་ར་ལ་འདི་ཡོད། ཁ་ས་ཡུ་ཊུབ་ཡོད་ར། ཚང་མ་ཝི་ལོག་བཟོ་གོ་རེད། བསྟན་ཀུན་ག་ཅི་ཝི་ལོག་ང་ཚོ་ཡི་བ་ལ་བཞག་ཁོང་ཚོ་གསུམ་ཆ་ག་ཅི་ཡ། ཨ་ནི་ཚེ་རིང་ཕུན་ཚོགས་ག་ཅི་ཝི་ལོག་འདི་ཁ་ས་ཡུ་ཊུབ་པེ་ཇི་དེ་གསར་པ་རེད། ཟླ་བ་སྒྲོལ་མ་ལ་རེད། ཟླ་བ་སྒྲོལ་མ། ཨ་ནི་ཁོ་གི་ཏིས་ཅིག་ཇོག་ཀོ་མེ་ཌི་འདྲ་བོ་བླུགས་ཡོད་རེད། ཨ་ནི་ཁྱོད་ཚོ་ཁོ་ལ་བེ་ནི་ཕོ་ལོ་བྱེད་རོགས་གྱིས། ཨ་ནི་ཁོང་ཚོ་ཆོས་བཟང་ག་ཅི་གྲོགས་པོ་ཡོད་ན་མེད་ན་རེད། ཨ་ནི་ཁ་སང་ང་སླེབས་ནས་ཕྱིན་ནས་ང་ཚོ་དཔེ་བི་ཟི་ཆགས་སོང་། ཡར་འགྲོ་མར་འགྲོ་ཡར་འགྲོ་མར་འགྲོ་ཕྱིན་ནས་ཡ། ཨ་ནི་ད་རིང་ཕའི་ནལ་ལི་ང་ཚོ་གི་ཨིན་ཝའིཊ་བྱས་ཡིན་ནང་ལ། ཨ་ནི་ཁ་ལག་འདི་specially cooked by མོའེ། མོའེ་ལབ་པ་རེད་ཀྱི་མོ་ལབ་པ་རེད་ཀྱི་མི། ཡ་ཡ། སོ་ད་རིང་ང་དཱལ་བཟོས་ཡིན། སབ་ཇི་གཞན་པ་དེ་བཙོ་ཤོད། དཱལ་དང་པོ་ཉིད་ལ། ད་རིང་ང་གང་བྱས་ཡིན་ལབ་ན་ང་དཱལ་བཟོ་སྟངས་ཡོད་ཡག་པོ་ཤེས་ཀྱི་ཡོད་ར་ཡ། ངེད་ཀྱི་དཱལ་ག་དུས་བཟོས་ན་བེ་ནི་ངའི་ཕི་རེན་སི་ཕེ་མི་ལི་པུ་ར་ཡ་Oh my god ཡོད་ཞིམ་པོ་འདུག་ཁྱོད་དཱལ་ཞིམ་ཤོས་རེད་ཤག་ལབ་ཀྱི་རེད། ཨ་ནི་ངེད་ཀྱི་ད་རིང་སི་ཀི་རེཊ་འདི་ང་ཁྱོད་ཚོ་ལ་མཉམ་དུ་ལ་སྟོན་ནི། ད་ངེད་ཀྱི་ཁྱོད་ཚོ་ལ་ལབ་བཞག་འོ་ད་ཡ། ཁྱོད་ཚོ་བེ་ནི་ཊ་རའི་བྱེད་རོགས་གྱིས། སོ་དང་པོ་ཉིད་ལ་ང་དཱལ་སྦང་གི་ཡོད། ཆུ་བླུགས་ནི་བཞག་ཤོད་ཡ། སའིཌ་ལ་ཏིས་སྦང་གི་ཡོད། While I cut my tomatoes, onions, ཨ་ནི་སི་པན་ལྗང་གུ་བླུགས་ནས་འགྲིག་གོ་རེད། But ངའི་ཧ་སི་བེན་ཁ་ཚ་བོ་ལ་སི་པན་ལྗང་གུ་ཞེ་དྲག་ཞེ་དྲག་བླུགས་མེད། ཁ་ཅི་ལབ་ན་མང་པོ་མོ་དགའ་གོ་མ་ར། སོ་ཊོ་མེ་ཊོ་དང་ཨ་ནི་ཡན་སི་གཅིག་པོ་དགོས་རེད། ཨོ་ཁེ། ཨ་ནི་འདི་རེད། ཨ་ནི་we are very excited. ཁ་ཅི་ལབ་ན། ཁོ་ཚོ་མཉམ་དུ་ཕྱི་ལོགས་ལ་འགྲོ་ང་ཚོ་ཟ་མྱོང་བི་ཌིའོ་འགྲོ་མཐོང་མྱོང་ཡོད་ཀྱི་རེད། But ཁོ་ཚོ་ང་ཚོ་ནང་ལ་སླེབས་ནས་ཨིན་ཝའིཊ་བྱས་ནས་ཨ་ནི་ཁ་ལག་འགྲོ་ཡོད་ད་ཟ་མྱོང་ཡོད་མ་རེད། ཇ་འགྲོ་བཏུང་ག་སླེབས་ར། But ཁ་ལག་ཟ་ཡོད་མ་རེད་ར། བཙོང་ཊོ་མེ་ཊོ། ཨ་ནི་འབྲས་དང་བཟོ་དུས་སྐབས་སུ་ང་གར་ལིག་ག་དུས་བུ་བླུགས་མེད། གར་ལིག་ང་ག་དུས་བླུགས་ཡོད་ལབ་ན་ཅི་ཀེན་བིཕ་ཨེ་འདྲ་བུ་བླུགས་ཡོད། འབྲས་དང་བཟོ་དུས་ང་གར་ལིག་ཅེས་བླུགས་མེད། ཨ་ནི་ཁྱོད་རང་ཚོ་བླུགས་ན་འགྲིག་རེད། མ་བླུགས་ན་ཡང་འགྲིག་གོ། ཨ་ནི་ངས་རྗེས་ལ་བསྟན་དགོས། བཙོང་ག་འདྲས་གཏུབ་དགོས་རེད། ཊོ་མེ་ཊོ་ག་འདྲས་གཏུབ་དགོས་རེད། ད་ལྟ། གང་ཞིག་བཙོང་དེ་ཚོ་ཡིན་ན་ནི་གང་ཞིག་ར་ཡ། Actually ང་པའི་ལག་པ་བཀྲུ་དགོས་འདུག་ད། དཱལ་ལ་བཟོ་ལྟ་མང་པོ་ཡོད་རེད་ད་ཡ། ཁ་ཤས་དཱལ་ག་འདྲས་དགའ་གི་རེད། ཏིས་ཤིག་ག་དཱལ་པུ་ར་འདི་ཐུག་པ་འདྲ་བོ་མ་ཆགས་དང་དགའ་གི་རེད། སིབ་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 མ་ཆགས་དང་དགའ་མཁན་འདྲ་རེད། Like my mom. ངའི་ཨ་མ་གིས་དཱལ་བཟོ་གི་ར་ཊོ་མེ་ཊོ་དང་བཙོང་དང་པུ་ར་ཐོན་བསྡད་ཡོད་རེད་ད་ཡ། དཱལ་བེ་ནི་ཧྥུལ་ལི་འདི་ཆགས་ཡོད་མ་རེད། དཱལ་མིག་གིས་མཐོང་གི་རེད། དཱལ་གོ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 ་ཡ། But ངས་བཟོ་དུས་ག་འདྲས་བཟོ་གི་ཡོད་ལབ་ན་བེད་ཁོ་ར་ཊོ་མེ་ཊོ་བཙོང་དཱལ་པུ་ར་མིགས་ཆགས་རེད། ཨ་ནི་མཐོང་གི་མ་རེད། ཊོ་མེ་ཊོ་ག་འདུག་བཙོང་ག་འདུག་ལབ་ནི་འདུག་ཡ། That's how I like it and ཞིམ་པ་བེ་ནི་འདུག་སྤུ་གུ་ཡོད་ན་སྤུ་གུ་དེ་ཚོ་བེ་ནི་འདི་ག་ཡོད་ཁ་ན་སྤུ་གུ་གི་བཙོང་དང་ཊོ་མེ་ཊོ་མཐོང་ན་ཟ་ཉེ་དྲུག་ཡོད་མ་ར། སྤུ་གུ་ཚང་མ་འདི་ར་ང་ཡི་ཆུང་ཆུང་སྐབས་སུ་ཁ་ལག་ཟ་དུས་སྐབས་སུ་བཙོང་དང་ཊོ་མེ་ཊོ་དེ་ཚོ་པུ་ར་མར་བཏོན་ནས་འདྲེས་ཟ་གི་ཡོད། ངས་གཏུབ་སྟངས་བེ་ནི་ལབ། གཏུབ་སྟངས་བེ་ནི་very important རེད་ད་ལོ། བལྟས་ས། ད་ངས་རང་ཚོ་ལ་སྟོན་དགོས། ཊོ་མེ་ཊོ་སའིཛ་ཨེ་འདྲས་གཏུབ་ན་འགྲིག་གོ་རེད། ད་ང་ཀུ་ལག་པ་པོར་ཚོ་བྱ་ཞིག་ཀུ་ཀོན་ད། ཊོ་མེ་ཊོ་སའིཛ་ཨེ་འདྲས་གཏུབ་དགོས་རེད། ཨ་ནི་བཙོང་ཨེ་འདྲས་སའིཛ་གཏུབ་དགོས་རེད། ཨ་ནི་དཱལ་ངས་སའིཌ་ནས་འདི་བྱས་ཤག་ཨ་ནི་གར་ལིག་བླུགས་ན་འགྲིག་གོ་རེད། ཇིན་ཇར་བླུགས་ན་འགྲིག་གོ་རེད། ཨ་ནི་ཤོ་ན་སི་པའི་ལྗང་གུ་དགའ་ན་སི་པའི་ལྗང་གུ་བླུགས་ན་འགྲིག་གོ་རེད། བཊ་ད་རིང་ང་བླུགས་མེད། ཨོ་ཁེ། ཨོ་ཁེ། སོ་ད་འདི་རེ་ཌི་རེད་ཤག་མཐོང་གི་ད། དེ་འདྲའི་རོ་ཆགས་ཚར་དུས་སྐབས་སུ་ཨ་ནི་ཁྱོད་རང་ག་ཅིག་དཱལ་བླུགས། དཱལ་པུ་ར་བླུགས། ད་ཁྱོད་རང་འདི་depending on how ལབ་ཤ you want the dal. ཁ་ཤས་དཱལ་ཆུ་ལ་ཟ་ཡ་དགའ་བོ་ཡོད་རེད། ཁ་ཤས་ཏིས་ཅིག་ཏག་ཏག་འདྲ་ཞིག་ང་ཏག་ཏག་འདྲ་ཞིག་ཟ་ཡ་དགའ་བོ་ཡོད། So in my eyes, I think that's enough water. ཨ་ནི་ངེད་ཀྱིས་འདི་ཁ་བརྒྱབ། ཚར། Easy. ཨ་ནི་ཁོ་ནང་ལ་དེ་ཡོད་ཉན་པར། འདི་རྒྱབ་ལོགས་འདི་བརླག་འདུག་ར། So we have to pressure འདི་བཀག་ཡ་ཆེད་དུ་ཡ། So we have to do this. ཨ་ནི་སི་ཊི་ང་ནམ་རྒྱུན་སི་ཊི་གསུམ་བརྗེ་གི་ཡོད། སི་ཊི་གསུམ་རྗེས་ལ་ནི་ཨོ་པན་བྱེད་ཀྱིན་བསྟན་འོང་ངས་ཁྱོད་ཚོ་ལ་ག་འདྲ་ཆགས་འདུག་ལབ་ནི། ཨ་ནི་ལ་ད། Handsome, handsome. ད་བསྡད་དེ་ད། ད་སྒུག་དེ་ཁ་ལག་སྒུག་དེ་ཨ་ནི་ཁ་ལག་དྲི་མ་ཡོད་བཞིན་པ་ཁ་དཱལ་དང་ཨ་ལུ་ཤ་དང་། ཏང་ཚོ། ཏང་ཚོ་ཁ་ལག་ཁ་ར་ཚ་ཚ་དཱལ་བཅུག་ར། ད་ཁ་ལག་དཱལ་གཅིག་པོ་ལྷག་ཡོད་རེད། ཨ་ནི་ཚར། ཨ་ནི་ཁིའུ་ཀམ་བར་དེ་ཚོ་ད་ང་མགྱོགས་པོ་མགྱོགས་པོ་གཏུབ་ཤེས་ཀྱི་ཡོད་ར། ཁིའུ་ཀམ་བར་ཨ་ནིན་སི་ཇ་སོགས་རེད། ཇ་ཀོ་ཀྱི་མ་ཇུས་ཡོད། ཇུས་ཡོད། ཇུས་དེ་ར་ཁོ་ཚོ་སླེབས་ལམ་སང་ཨ་ནི། སོ་ད་ང་ཚོ་སྒུག་སྡོད་ད། ཁ་ལག་ཚོད་རུ་ད་དུས་དུས་བར་དུ་ཏིས་ཅིག་ཆུ་ཕྱེད་ཀ་རྙེད་ཚར་ན་ཁ་རེ་ནང་དྲང་པོ་ཆགས་ར། གཅིན་པ་ཁ་ལག་བཟོས་ཚར་ལམ་སང་ཁོ་ཚོ་ལ་ན་ནང་པོ་ར་ཚ་བོ་ར་འདི་ག་རུམ་ཆུང་ཆུང་ར་ང་ཚོ་ངས་ཀྱི་རུམ་དེ། ཨ་ནི། ད་ལྟ་ཚར་རུ་ར་ཆུ་ཕྱེད་ཀ་རྗེས་ལ། རེ་ཌི། ར། རེ་ཌི་རེ་ཌི་རེ་ཌི། རེ་ཌི་ཨ་ནི། རེད་ད་ཁོ་ཚོ་སླེབས་པ་སྟོན་ར་ཉིན་ཐུང་། མ་རེད། ཡ་ཁ་ལག་པུ་ར་རེ་ཌི་རེད། ཨ་ནི་ཚོས་ཤོག་པོ་སྒུག་སྡོད་ད་ཡ། ཤ་དང་ཨ་ལུ་ནི་རེ་ཌི་རེད། ཝེ་ཇི་ཊེ་བལ་ནི་རེ་ཌི་རེད། ཨ་ནི་དཱལ་གཅིག་པོ་དཱལ་ད་སྐར་མ་10་15་ལ་ཚར་གི་རེད་ར། ཨ་ནི་འབྲས་ནི་བཟོས་ཚར། ཨ་ནི་ཁོ་ཚོ་སླེབས་པ་དང་ང་ཚོ་ཁ་ལག་སྤྲད། ཨ་ནི་དེ་ཞིག་ཧ་ཧ་ཧུ་ཧུ། དགའ་དགའ་སྤྲོ་སྤྲོ་བཞིན་བསྡད་དེ་ད། དགའ་དགའ་སྤྲོ་སྤྲོ་བཞིན་བསྡད་ཡ་རེད། ཨ་ནི་གྲོད་ཁོག་ལྟོགས་ཀྱི་འདུག་ད། དགའ་སྤྲོ་ཆེན་པོ་འདུག་མགྱོགས་པོ་མགྱོགས་པོ་ལེན་ཚུར་དང་པོ་ཁ་ཅིག་ལ་ད་ཁོང་ཚོ་ག་འདྲ་རེད་འདུག་ལ་ད་དེ་ལ་མི་དེ་ཚོ་ཡ་དེ་ལ་མི་དེ་ཚོ་ལ་རྒྱ་གར་ལ་མི་ཨེ་འདྲ་རེད་འདུག་ཞོགས་ཀའི་ཊའི་མིང་ཆུ་ཚོད་9་པ་ཁ་ལག་ཟ་ཚར་བ་བྱེད་ཀྱི་འདུག་ར། 9་པ་མ་རེད་ད། ནི། 8་པ། 8་པ་9་ལ་ཁ་ལག་ཟ་ཚར་བ་བྱེད་ཀྱི་འདུག་ར། ཨ་ནི་ཉིན་གུང་ཁ་ལག་ཆུ་ཚོད་12་ལ་ཡིན་གཅིག་མིན་གཅིག་ཟ་དགོས་འདུག་ར། ཨ་ནི་དགོང་དག་ཁ་ལག་གཅིག་ཟ་དགོས་འདུག 12་དང་པོ་ལ་ཟ་ཚར་བ་བྱེད་ཀྱི་ཡོད་ང་འགྲོ་བ་ན་ཡ། ངའི་རོགས་པ་དེ་འདི་རང་རེད། 12་ཆ་ཡ་12་དང་པོ་ཀྱི་མ་ར་ཟ་དེ་གི་ད། ང་ད་ཁ་ལག་ཟ་ཡ་ལ་དེ་དུས་ཚོད་འགྲོ་བ་མེད་ད་ཡ། ཞོགས་ཀས་ང་སི་ཀིབ་བྱེད་ཀྱི་ཡོད། དེ་ལ་ལ་མེད་ད་ཕ་ལ། ཞོགས་ཀས་ང་སི་ཀིབ་བྱེད་ཀྱི་ཡོད། ཀོ་ཧྥི་འགྲོ་བཏུང་བསྡད་ཀྱི་ཡོད་ར། ནི་ཆུ་ཚོད་3་པ་ལ་ང་ཁ་ལག་གཅིག་ཟ་གི་ཡོད། ཝེཊ་ལུས་བྱེད་མཁན་གྲོ་ནར་ད་ཆུ་ཚོད་3་པ་ལ་ང་ཁ་ལག་གཅིག་ཟ་གི་ཡོད། ཨ་ནི་དགོང་དག་ང་སི་ཀིབ་བྱེད་ཀྱི་ཡོད་ད། ཨ་ནི་མདང་དགོང་ང་ཚོ་མདང་དགོང་ལཱསི་ཊི་བི་ཌིའོ་བཟོས་རེད་ང་ཚོ། ག་རེ། Love Story་2015་མ་རེད། 25 25། The Love Story མ་རེད་མ་རེད། Love Story of the Year་2025་ལ་ར་པབ་ལིག་ཌི་མཱནཌ་ཨ་ནི་བི་ཌིའོ་བཟོ་རྒྱུ་དེ་ལ་སཔ་པོར་ཊི་དཔེ་མང་པོ་སླེབས་འདུག Oh my God དཔེ་མང་པོ་ང་ཚོ་ཨེགས་པེག་བྱེད་མེད་ཨ། ཨ་ནི་མི་མང་པོ་གིས་སཔ་པོར་ཊི་བྱས་སོང་། ཨ་ནི་ང་ལ་སབ་སི་ཀ་རའིབ་དཔེ་མང་པོ་བྱས་སོང་། ཨ་ནི་ང་ཚོ་ཚང་མ་ལ་thank you so much ལབ་ཡིན། ཨ་ནི་རང་ག་ཅིག་ཀོ་མེན་ཊི་པུ་ར་ཀློག་ཡིན། ཀོ་མེན་ཊི་ཡག་པོ་ཡག་པོ་སླེབས་ཤག་སྡུག་ཅག་མང་པོ་སླེབས་མི་འདུག Thank you so much. ཨ་ནི་གཞན་པ་ད་ང་ཚོ་ཡོད་དགའ་སོང་། ང་ཚོ་སེམས་པ་སྐྱིད་པོ་ཆགས་སོང་། དེ་རང་ཚོ་ཡི་འདི་དགའ་ནི་ང་ཚོ་ཅིག་ལབ་སི་ཊོ་རི་འདི་ཨེ་ནི་སྣང་བ་འགྲོ་ནི། ད་ང་ལཱསི་ཊི་བི་ཌིའོ་དུ་ཁ་ལོ་ད་ནན་དེར་ཚ་ཧེ་ཊར་སི་ལ་དུ་མང་སཔ་པོར་ཊར་མང་། ཡ་ནམ་རྒྱུན་ཧེ་ཊར་སི་མང་འགྲོ་ཞིག་མཐོང་གི་འདུག་ད་དང་པོ་ཧེ་ཊར་སི་སྡུག་ཅག་པེའོ་པེའོ་པེའོ་ལབ་ཤག་ཨ་ནི་ཨ་ནི་རེད་ས། ཨ་ནི་ཚང་མ་ལ་thank you so much སྙིང་ཐག་པ་འདི་ཚོ་ཆེ་ལ་ར། ཨ་ནི་thank you so much. ཨ་ནི་ད་ལྟ་ང་ཚོ་ཁོ་ག་ཅིག་སི་པེ་ཤལ་གེ་སི་ཊི་དེ་ཚོ་ལི་ཏི་གུབ་སོ་ལ་ས་ར་ཡ་སུར་ལ་ནི། ལ་སར་ལ་སར། ཨ་ནི་ཁོ་ཅིག་གྲོགས་པོ་ཡོད་ན་མེད་ན་དེ་ཚོ་ཁོང་ཚོ་དེ་ལ་ཡོད་དུས་སླེབས་དུས་ཨ་ནི། ཏན་ཀུན་ད་ཚང་མ་སླེབས། ད་ག་ཕྱི་ལོགས་ལེན་ག་འགྲོ་ཡིན་ར། ཁ་བཏགས་ཀྱི་ལེན་བྱུང་སོང་འདྲ། ཨོ་ཁེ། ད་ཁོང་ཚོ་སླེབས་པ་ཕྱི་ལོགས་ལ་ང་སླེབས་དུས་ཙམ་པ་ང་ལ་ཕོན་བཏང་བ་ར། ཨ་ནི་ང་ཕྱི་ལོགས་ལེན། ཨ་ནི་ཁོང་ཚོ་ཌའི་རི་ནང་སླེབས་རེད། ཨ་ནི་ཚར། ཨ་ནི་ང་ཚོ་ཁ་ལག་མཉམ་དུ་ལྷོད་ལྷོད་བྱས་ནས་ཁ་ཤས་ཀྱིས་ཧ་འོ་ཅིག་ཏིག་སླེབས་རེད་ར། ཨ་ནི་ཨོ་སོ་ང་ཚོ་སི་པན་གྱི་ཅིག་སྐོར་འདི། ཁ་སང་ནི་ང་ཚོ་ཡི་སི་པན་ཡོད་མང་པོ་བཟོས་ཡོད་རེད་ད་ཡ། ཨ་ནི་པེག་བེན་བྱས་ཡོད་རེད། ཨ་ནི་སང་ཉིན་ང་ཚོ་གི་བཏང་ཡ་སི་ཊར་ཊི་བྱས། ད་རིང་ངོ་ནི་ཕྱིན་བྱེད་དགོས་བསམ་སི་ར། བཊ་དེན་ཡང་ང་ཚོ་འདི་ཁོང་ཚོ་རོགས་པ་སྐད་བཏང་ར། འདི་བྱེད་ཡ་ར་སོང་མ་རེད། བཊ་སང་ཉིན་definitely we're gonna send. པུ་ར་ད་བཏང་ཚུགས་ཡོད་མ་རེད་ར། Some of the people we gonna send. ང་ཚོ་ཡིན་ཅིག་ར། ང་ཚོ་ཕོན་སླེབས་ར། ཨོ་ཌར་སྟེར་དུས་ཙམ་ང་ཚོས་དེབ་ལ་བྲིས་ཀྱི་ཡོད། མོ་རང་གི་པར་སོ་ནལ་དེབ་ཅིག་ཡོད་ར། འོ་དེ་ལ་ཅོག་ལེཊ་ད་ལྟ་ཅོག་ལེཊ་གསུམ་བཟོས་ཡོད་ར། རྒྱབ་མདུན་རྒྱབ་མདུན་ཅོག་ལེཊ་གསུམ་བཟོས། ཚང་མ་ལ་ད་བ་རི་བ་རི་བཏང་ཡ་ར། བང་རིང་བྱས་ནས། སང་ཉིན་བཏང་ཡ་ཡིན། ག་ལེ་ག་ལེ་ཚང་མ་བཏང་ཐུབ་པ་བྱས་ར། སི་པན་ང་ཚོ་བཟོ་འདོད་སི་པན་ཨོ་བཟོས། ང་ཚོ་པེ་ཀིང་བྱས་བཞག་ཡོད་ར་མང་ཆེ། སང་ཉིན་བཏང་ཡ་འགོ་བཙུགས་ཡོད་ར། ཨ་ནི་དེ་རིང་གནམ་གཤིས་དེ་ཡག་པོ་འདྲ་ཡོད་ས་མ། ཁོང་ཚོ་སྐད་བཏང་ཡོད་པ། ཁོང་ཚོ་རོགས་པ་དངོས་གནས་ན་ཕོན་བཏང་། གལ་སྲིད་ཁོང་ཚོ་ཡོད་ཡོད་མེད་དུས་ཚོད་མེད་ལབ་ན་ང་ཚོ་ཀེན་སེལ་བཏང་སོང་ཟེར། ང་རང་ཚོ་ཟ་སོང་ཟེར་ར། ཨ་ནི་ཡ་ཡ་ལ་ཨ་ནི་ང་ཚོ་ཨིན་ཝའིཊ་བྱས། མོ་རང་གི་ཨའི་ཌི་ཡ་དེ་ཚང་མ་ང་ཚོ་མེམ་ཟ་དགོས་ཀྱི་རེད། རེད་རེད་རེད། མེ་ཌམ་ཇི། མེ་ཌམ་ཇི། མེ་ཌམ་ཇི་བཏགས་ཚར། ད་དེ་ཧེང་གར་དེ་ཧེང་གར་ཁོ་ར་ཡ་རྐུབ་སྒང་ལ་མ་ཨོ་མོ་ཞེས་ཚར་འདུག་ཁྱོད་རྐུབ་ལ་གཞུ་དགོས་འདུག་ཉི་མ་གཅིག་སྐད་ཆ་མ་ངའི་ཁ་མ་ཉན་ན་ཁོ་ཅིག་རྐུབ་ལ་ཕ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 ། ཨ་ནི་འོ་དེ་རེད། ཨ་ནི་མོ་རང་གི་ཨའི་ཌི་ཡ་རེད། ཨ་ནི་ཁྱེད་རང་ཚོ་གྲོགས་པོ་སྐད་བཏང་འདྲ་འདུག་ལ། རེད་རེད། ཨོ་ཁེ། ཟླ་བ་རོ་ལ་ཟེར། ང་ཚོ་ཉི་མ་བསམ་བཏང་ཡ་བཏང་ཡ་ངས་བསམ་ང་བསམ་འདོད་དུ་ཏག་ཏག་མོ་ཡོད་ལ་ཟེར། ཨ་ནི་ཡག་པོ་ཆགས་སོང་། ཏག་ཏག་ཆགས་སོང་། ད་རིང་གནམ་གཤིས་ཡག་པོ་བེ་ནི་འདུག་ཨ་ནི་ད་རིང་ཕ་རའི་ཌེ་བེ་ནི་ཡིན་བསམ་སོང་། ང་ཚོ་དེ་ལ་ཕ་རའི་ཌེ་ར། ཕ་རའི་ཌེ་ལ་ན་ཨ་ནི་སང་ཉིན་སེ་ཊར་ཌེ་རེད། སན་ཌེ་རེད། ཨ་ནི་འདི་བྱས་ན་ང་ཚོ་སྐྱིད་པོ་བྱས་ནས་ཏིས་ཅིག་ཁ་ལག་ཟ་ཧེང་ཨའུཊ་བྱས་ནས་བསྡད་དགོས་བསམ་སོང་། རའིཊ། ཨ་ནི་ཡང་ད་ཁོང་ཚོ་སླེབས་པ་སྟོན་དགོས་ར་མ་རེད། ཨ་ནི་ཁོང་ཚོ་སླེབས་ཡོད་སྟོན་དགོས། ཁ་ལག་ག་འདྲས་བཞག་འདུག་འདི་རྗེས་ལ་ཁ་ལག་ཊེ་བལ་ལ་ང་ཚོ་བཀྲམ་གྱི་ར། དེ་དུས་སྐབས་སུ་ང་ཚོ་ཡི་བི་ཌི་ཡོ་དེ་སྟོན་དགོས། ཨ་ནི་ཁྱོད་ཚོ་ཧ་གོ་གི་རེད། ངས་ཀྱི་ད་ལི་བཟོ་ད་ལབ་ཡིན། ད་ལི་བཟོ་ད། ལབ་ཡིན་པས། རེད་རེད། འོ་སྐད་ཅིག་ལ་ཡ་ལབ་འདུག་ད་ང་ད་ང་རང་བེ་ཟི་རུ་ཆགས་ཅིག་ཅིག་ཅིག་བྱེད་དེ་མ། ཨོ་ཁེ། ད་ང་དེ་སྒུག་བསྡད་ཡོད་ར། ད་ཁོང་ཚོ་འདི་མ་ལིད། ཤོད་ད་ཤོད་ད། ཨའོ་ད་བའི། འདི། ད་ང་ཚོ་ཡུ་རོབ་ལིད་ད། ས་ནི་དེ་ཨོལ་ད། ས་ནི་དེ་ཨོལ། ས་ནི་དེ་ཨོལ། རི་ཏིག། ཤ་ཧིད། དེ། हाय भाई साहब, कैसा है यार? ओ सनी भाई, सनी भाई। ठीक है। ཤོག་པེས། ད་ས་ནི་དེ་ཨོལ་འགྲོ་སོང་ད་ལྟ་ར་དེ། ད་ང་ཚོ་ཤ་ཧིད་ཀ་པུར། ཤ་ཧིད་སཱབ། ད་མུ་བི་ལེན་མི་འདུག་གས། ཨ་ནི་དེ་བར། བར་ཕ་ལོབ་ཆགས་ས། བར་ཕ་ལོབ། སྐད་བཏང་བ་ལ་ཐུགས་རྗེ་གནང་ལེ། ཨོ། དེ་དེ་ཁོ་དེ་སང་སྐམ་པོ་རོ་ཆགས་ད། ད་ཏེར་ཀུན་ཅི་འགྲོ་མ་འགྲོ་དེ། པེས། Okay, so ཀྲུ་ཀྲུ་ཁེ་མ། ང་ཚོ་ངས་ཁ་པོ་དེ་ཐུང་དེ་ཀེ། པེ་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 རོ་པར་དེ་དུ། ཨོམ་ཇེ་ཇ་ག་དི་ཤ། All right. ང་ཚོ་ཨོ་ནང་བསྟན་འགྲོ། ད་ཅི་ང་ཚོ་སྐད་ཆ་དེ་མ་ནང་དེ་སྟོན་རང་མ་ཟེར་འདི་དང་རུམ། How are you guys? ཨོ་དེའོ་དེ་ཅང་ཡིན། དེའོ་དེ་ག་ར། ས་ནི་པ་ཇི། རི་ཏིག་པ་ཇི། ཤ་ཧིད་པ་ཇི། ཀ་རི་ན། ཀ་རི་ན་ར་ཡ། ཨ་ནི་འདི་ད་འདི་སུ་ལ་བར་ད་འདི། ཁ་ལག་དེ། འདི་སུ། ཨ་ཅེ་ལ་བར་སལ་མན་ལ་བར། ང་ཚོ་གོལ་མ་ལ་གོལ་མ་ལ་ཤ། ཨ་ནི་ང་ཚོ་བ་བེ་ཇི། ང་ཚོ་མིས་ཕྱི་ལོ་95གི་གཅིག་དེ་ཟུར། དེ་བྱས་ཨ་གཅིག་དེ། ཨ་ལོ་ཕེང་ཤ། ཝའོ་ཞིམ་ད་འོ། ཨ་དེ་ཁྲེ་དཱལ་དཱལ། ཅ་ཝལ། མ་ག་ཅ་ཝལ། འདི་ད་ང་ཚོ་ཁ་ལག་ཟ་འོ་ར། This chocolate, yeah. Thank you. ཅོག་ལེ་ཊི་ཁ་ར་ཆ། ཅོག་ལེ་ཊི་ཕི་རིཇ་བུར་ད་ལ་ཡོད་ཞིག་འདུག་ད། ཕི་རིཇ་བུར་ད། ཏན་ཀུན་གྱི་ཅོག་ལེ་ཊི་རྙིང་པ་དེ་བ་བི་ཇལ། Dairy Milk, Dairy Milk. ཨ་ནི་ཁོང་ཚོ་གཉིས་ཀྱི་རྙིང་པ་ཀོག་དེ་སྟེ། ཝའོ། ཕེ་ཝ་རི་ཊི། མོ་ཟི་ཕེ་ཝ་རི་ཊི་ཀོག་རེད། རེད་རེད། རྙིང་པ་དེ་ཚོ་ཚང་མ་ཁ་ཤས་སོ་ན་ཡ་རེད་ཟེར་ཁ་ཤས་དེ་རེད། ཨ་ནི་མོ་ཟི་ཕེ་ཝ་རི་ཊི་ཀོག་རེད། ཁོང་ཚོ་གཉིས་ཀོག་ཏག་ཏག་ཁྱེར་འདུག་ར། ཅོག་ལེ་ཊི་རེད། ཅོག་ལེ་ཊི་ཏག་ཏག་ཁྱེར་འདུག་ས་ཅི་ཡིན། ཕ་རང་ཅག་སྤྲད་ཤེས། ཁ་ཅི་ནས། ང་དེ་རྗེས་མོ་ལས་ད་རྗེས་མ་ཕོན་ཚ་བ་ཅིག་སྤྲད་ན་འགྲིག་ས་རེད། ཕོན་ཡིན་ན་འགྲིག་ས་རེད། དེ་དང་པོ་ཉིད་ཅི་སིང་གལ་འདུག་ང་དེ་ཡ་མ་ཁྱེར་ད་ གཅིག་ཡོད་གཉིས་ཡོད་རེད། གཅིག་མ་ གཅིག་འདུག་གཉིས་ཡོད་ན་ཡག་པོ་འདུག་ར། སིང་གལ་དེ་ཡིན་ས་རེད། ཌ་བལ། ཧ་ལོ་ཧ་ལོ་ཧ་ལོ། གཅིག་ལ་ཌ་བལ་དེ་ གཉིས་དེ་གཉིས་ཡོད་ན་གཉིས་སོ་སོ་བོག་སི་ཉོ་དགོས་རེད། དེ་ཚོ་དེ་ཕི་རི་ར། ཕི་རི་རེད། ག་རེ་ཡིན་ཕི་རི། ག་རེ་ཕི་རི་རེད། ཨ་ལེ་དེ་མཉམ་དུ་ཕི་རི་རེད། འདི་འདྲ་དེ་དང་། གཞན་པ་དགོས་ན་ཡང་སེ་པ་རེ་ཊི་ཉོ་དགོས་ཡོད་རེད། རེད་ཤག་གོང་ཆེན་པོ་རེད་ཤག་15,000་16,000་ད་རེད་ཤག་གཉིས་ཉོ་འདུག་30,000་ལས་གོང་ཆེན་པོ་རེད་ཤག་ང་ཚོས་དེ་སེ་ཊིང་བྱེད་ཤེས་མ་སོང་། དེ་མྱངས་ས། འདི་ཁོ་རང་ཨེབ་སི་ཁ་ཁ་ཞིག་ཌའུན་ལོཌ་བཏང་འོང་འདུག་ར། ཨ་ནི་ཡང་འདི་ནི་རེ་ཀོཌ་ཞུ་ཡང་ཚུར་ལུག་ལས་ཀ་ཐོག་རེད་ཤག་གཞན་པ་ད་སྐད་བརྡ་ཡག་པོ་ཡོད་ས་ང་། དེ་ཁོ་ལ་ལབ་འདུག་ལོ་ང་ཡི་ཤེས་མེད་ཁོ་ཡི་ལབ་ས། ཁོ་ངའི་ཉི་མ་ལྟོས་ས་ཁོ་ཧ་གོ་མི་འདུག་ཧ་གོ་མི་འདུག་རེད། འདི་དེ་ཧ་གོ་མི་འདུག་ང་ཡུ་ཊུབ་ནས་བཙལ་ར་མ་ལྟོས་ས། འདི་བྱས་ཙང་ངས་ཕར་རང་ཚོ་བློ་ཞན་པ་གཞན་པ་ད་ཡག་པོ་ད་ཡོད་ས། འགྲིག་རེད། སྐད་ཕར་ལོ་ཁ་པར་གྱི་ཐོག་ནས་ཤེས་རེ་བྱུང་། ཕོན་ནི་ཟེར་ཕོན་གྱི་ཀེམ་ར་ཡག་པོ་འདུག་ད་ཕོན་ཨབ་ཌེ་ཊི་གཏོང་དགོས་ཡོད། ཇུས། ང་ཇུས་སོང་མེད་ད། ང་ཆུ་འཐུང་། ཆུ། ཆུ་ཡོད་ཆུ་ཡོད། ཌའི་ཊི་ཌའི་ཊི། ཨོ་ཁེ། ཌའི་ཊི། གཏོང་ཆོག་ཇ་གཏོང་གི་མེད། ཇ་མེད། ཆུ་གཏོང་། ཆུ། དེ། ཀོག་ཀོག་གཏོང་། ད་ཆུ་སང་འདི་ལུགས་སོ་ད། འདི་མང་པོ་རྗེས་སུ་འཐུང་དེ། འདི་ཁ་ལག་ཉམས་ས་ཡག་པོ་ཁ་ལག་ཉམས། འདི་བྱས་བཞག་དེ། ཀོག་བཞག་ར་ཆུ་བཞག་ར་འདི་ཕར་བཞག་བཞག་མ་ལ་བྱས་ན་རོ་ཀོག་འདི་ར་ནི། འདི་ཡང་ཚང་མ་ཁོ་ལས་ཡ་ལས་བྱས། སྤྲོ་མ་རེད་ན། ཨོ་ཡ། དེ་རིང་ཁ་ལག་ཡོད་ཞིམ་པོ་ཡོད་ད། ད་ཁ་ལག་ལྟ་ཡ་རེད། བ་བི་ཇེ་ག་ཧ་དེ་ག་ཇ་དུ། བ་བི་ཇེ་ལ་ཁོ་ཁ་ལག་རེད་ད། ད་ང་སྟོབས་ཉེ་སྤྲོད་རེད་བ་བི་ཇེ་གི་བཟོས་ས། ཁ་སང་ལ་ས་ཁ་ལག་དཔེ་ཞིམ་པོ་བཟོས་ཡོད་ལ་ས། ད་དེ་རིང་ལྟ་ཡ་རེད་ཡ། དེ་ཁོ་ཊེ་ལེན་ཊི་དེ་རིང་ཊེ་ལེན་ཊི་ལྟ་ཡ་རེད་ད། བྲོ་བ་དེ་ལྟ་ཡ་རེད་བྲོ་བ་དེ། འདི་ཁོ་རང་རང་སྐོར་ར་རྒྱག་ལ་མེད། འདི་ཁོ་སྐོར་ར་རྒྱག་འདི་ནེག་སི་ང་ཚོ་སྐད་བཏང་གི་ར་ཚེ་རིང་གི་བྲོ་བ་ལྟ་ཡ་རེད་ཡ། འདི་ནེག་སི། འདི་ནེག་སི་ཀུན་སྐད་བཏང་གི་རེད། འདི་ནེག་སི་ཚེ་རིང་གི་ང་ཚོ་སྐད་བཏང་བ་ལ་ས་ཁོ་རང་གི་ཊེ་ལེན་ཊི་ཁོ་རང་སྟོན་གོ་རེད་ད། རེད་རེད། འདི་ནེག་སི་ཀུན་སྐད་ཁོ་རང་བཏང་གི་རེད་ཀྱི། ལཱ་སི་ལཱ་སི་ངའི་ནང་སོ་སོ་སི་པེ་ཤལ་བཟོས་རེད་ད། ཁོ་ཤ་ཚ་ཤ་ཚ་ཤ་སྟབས་བདེ་ཤོས་མོག་མོག་ཟ་ཤོག་མོག་མོག་ཟ་འོ་ར། ད་ཁ་ལག་ང་ཚང་མ་ཡུ་ཊུབ་ནང་མཐོང་གོ་རེད་ད། ཁ་ལག་སུས་སུ་གི་ཁ་ལག་ཡག་པོ་བཟོས་འདུག་སུ་སུ་གི་འདི་ཆེད་དུ་ལས་བྱ། ཚང་མ་བ་རི་བ་རི་གི་དེ། ནམ་བར་སྤྲད་ད་དེ་རིང་ཡ། ནམ་བར། དེ་རིང་ནམ་བར་དེ་ནི་དྲན་པ་བཞག་དེ་ར། དེ་རིང་ཁྱོད་ཚོ་བ་བི་ཇེ་གི་ཁ་ལག་དེ་བྲོ་བ་དེ་ཚང་མ་ནམ་བར་སྤྲད་ད། སང་ཉིན་ང་ཚོ་གི་དང་ར་ཁོ་ཞིག་ཁ་ལག་བཟོ་གི་བྲོ་བ་དེ། མི་གཅིག་བཟོ་དགོས་ད། མི་གཅིག་བཟོ་ན་ལག་པ་ཧ་གོ་ར། མི་གཅིག་བཟོ་ར་འདི་ད་ཁོ་བཟོ་ར། གཞན་པ་ཡང་ཨའི་ཌི་ཡ་ཧ་གོ་འགྲོ་ར། ཁྱོད་ར་བཟོ་ར་ད། ཁོ་གོ་ར། ང་ད་ང་ལ་ཤེབ་རེད་དེ། ཨོ་ཤེབ་རེད། ང་ཚོ་ཌིག་རི་རག་ཚར་རྒྱུ་ལ་དེ་ཤེབ། ཌིག་རི་རག་ཚར་ཚར། ཨོ་གཞོན་ནུ་བ་ཅིག་ཌིག་རི་ཡོད་ད་ང་ཚོ། ཨོ་དེ་སྟོན་དགོས་ར་ད་ཌིག་རི་དེ། གཞོན་ནུ་ཌིག་རི་དེ་སྟོན་གྱི་རེད། ཌིག་རི་དེ་ནང་ལ་བཞག་སི་ཀི་རེཊ་དེ་ཁོ་ཧ་གོ་ད་ཇུ་མ་སྟོན་དགོས་ར་ད་དེང་ཀུན་གྱི། ད་ལྟ་ལ་ཡང་མི་འདུག་སི་ཀི་རེཊ་བཤད། ཊེ་ལེན་ཊི་བེ་ཤར། ཊེ་ལེན་ཊི་ཚང་མ་ལག་པ། ཁོ་ལ་ཡོད་ར། ཚེ་རིང་ལ་ཡོད། ཁོ་ད་ ཁོ་ལ་ཡོད་ར། ཡོད་ར། ཁྱོད་གཉིས་ཆ་ཡོད་ར། ཁོ་ད་ཊེ་ལེན་ཊི་བསྟན་ཚར་དང་མ་གཞི་ནས། ང་ཚོ་ཞེ་དྲག་བསྟན་གོ་མ་རེད་ན། ཁོ་ད་མང་པོ་བསྟན་ཚར་ར། ཟ་ཁང་གཉིས་ཟིན། ད་ཁོ་ཚོ་ད་མང་པོ་བསྟན་ཚར་ར། ང་ཚོ་ད་ལྟ་གསང་བ་བཞག་བཞག་ལ་ཡ། སར་པ་རའི་སི་སར་པ་རའི་སི། ཨ་ཚོ། སི་ནི་ཡར་ས་ནི་དེ་ཝལ་ཇི། ས་ནི་དེ་ཝལ་ཇི། ས་ནི་དེ་ཝལ་ཇི། ད་མེན་དེ་ལས་ཅིག་ད་མེན་དེ། The king chili. The king chili. ད་ཨ་ནི་ངས་ནམ་ལ་སྟོན་འོང་ད་ཨ་དེ་དེ་པུ་ར་པེ་ཀིང་པེ་ཀིང་། ག་བ་ལ་བཏང་ཡོད། ཤ་མེད་ཟ་ཡོད། ཤ་ཡོད་ཟ་ཡོད། ཤ་ཡོད་ཡོད་ད་ཤ་མེད་ཟ་ཡོད། ཤ་ཡོད་ཟ་ཡོད། ཕ་ནིན་ཏིས་ཏུ། ད་ཐང་ཤ་མེད་ཏེ་སི་ཟ་ཡོད་ད་ཤ་ཡོད་ད་ཡོད། སོ་ནི་ཤ་ཡོད་པ་འོ་དེ་ཁོ་ཚོ་ཕྲེཤ་བེ་སི། ཕྲེཤ་བེ་སི། མ་ཊན་ལ་ད། བེ་སི་ཏུ་ཕ་ཡོད། འོ་དེ་ཏེ་སི་ད་ཆུ། འོ་དེ་ཤ་ཡོད་ར། ང་འདི་དེ་འདི་དུ་མར། འདི་དེ་ར། ཨོ། The king. The king chili ཐོང་ཟ། The king, the king, king. ད་འདི་སི་བི་དེ་ད་ལྟ་ཁའོ་ཁ་ཚ་འགྲོ་གོ་ར་ད་ཡ། ཝོལ་ཝོལ་ཝོལ་འགྲོ་གོ་ར་ད། བ་རན་ཆུང་ཆུང་དེ་གི་སིང་ལང་འོ་རེ་ཆེ་ཝོལ་ཊུར་བྱེད་གོ་ར་ད། ད་ཨ་རེ། ད་ཊོ་རོན་ཊོ་ད་ལྟ་ལས་ལྷ་ཡོད་རེད། ཊོ་རོན་ཊོ་ད་ཊོ་རོན་ཊོ་བབ་འགྲོ་གོ་ར་ཕ་ལ་ཡ། ཟླ་བ་གཅིག་ཁ་ཤས་ཆེ་ལ། ཡ། ད་ཁེང་ཅི་ལི། ད་ཁེང་ཅི་ལི་ཤ་ཡོད་ར། ཤ་ཡོད། ཡེ་གང་ཡང་ཁྱེར་ཚེ། ལས་ད་ཁེང་ཅི་ལི་ཤ་ཡོད་རེད་ཤ་ཡོད། ཤ་ཡོད་ཟ་ཡ་རེད་ཤ་ཡོད་དེ་རིང་། ལགས་སོ་ཐུགས་རྗེ་གནང་། ངས་གཏོང་ཤོག་ར། རེད། འདི་ཁོ་ག་རེ་རེད། ཨ་ལེ་ཤ་ཡོད་རེད། ག་རེ་ཟ་མ་རེད། འདི་རུ་གཏུབ་ཤོག་ར། ཨོ་ཁེ། ད་ཐུག་མ། ང་ཁྲལ་བྱས་ལན་ཆེ། ག་ཚོད་ལ་ཡོད། ཆུ་ཚོད་ལ་ཡོད། ཆུ་ཆེ་རྒྱ་ལ་མ་ཉེ། དང་པོ་ཞེ་འཁྲབ་དེ་ལ་ད་ལི་ཧའི་དང་ཆེ། ད་ཏིས་ཏིས་སོ་ཤ་མ། ཅི་ཀན་ཡིན་ས་ད། ད་མ་མེ་མེ་ས་ད་ཀིང་ཅི་ལི། པ་ག་དེ། མང་པོ་ཆེ་སི་ཡ། མང་དྲགས་ཟེར། ད་ཁྱེད། ས་ཤ་ཤ་ད་ཁ་ཡིན། མིག་པ། གཉིས་སུ་མ་རག་སོང་ན། ཡ་འདི་ཤ་ཡོད་ཟེར་ཡོད་ནི་ད་ཀིང་། ད་ཀིང་ཅི་ལི་ཤ་ཡོད་རེད། ཆུ་དེ་ན་ཆུ་དང་ཀོག་དང་ན་ཀོག་དང་། འདུག་ཆུ་ཁ་ལ་འོ་འདི་གཅིག་ལ་ཡོད་ཁ་ལ། རྒྱ་ཟས་ལེའུ་18། རྒྱ་ཟས་ལེའུ་18་སྒྲིག་ཤེས་ར་དེ་རིང་། ཐུགས་རྗེ་གནང་ལ་ཡ་ར། སི་ལབ་འདུག་སི་རིག་ཨ་ཚོ་པར་ཊི་དང་པར་ཊི། ཁོ་ཚོ་དེ་ད། བ་ར་ཁ་ན་པར་ཊི་ལ་ཞུ། མཉམ་དུ་ཟ་བ་མཉམ་དུ། ཉི་མ་ང་དམག་མི་འཛུལ་ར་དམག་མི་ལ་ཁ་ལག་ཁྲག་རྒྱབ་ཁ་ལག་ར་བ་ར་ཁ་ན་རེད་བ་ར་ཁ་ན། ཁ་ལག་རེད་བ་ར། བ་ར་ཁ་ན་ལ་ན་ཡ་ཁ་ལག་ཁྲག་རྒྱབ་རེད། ཨ་ལེ་བ་ར་ཁ་ན། མི་ནི། ཁ་ལག་ན། ཝ་ཁ་ལག་ཞིམ་པོ་དེ། དར་ཞིམ་པོ་དེ། འདི་ཨ་ལུ་ཕིང་ཤ་དཔེ་ཡག་པོ་འདུག་རེད། ཨ་ལུ་དེ་ཤ། དར་ཞིམ་པོ་ཤ་དེ་དར། དར་ཡག་པོ་རེད་འདུག་ཁ་ལག་ཡོད་ཞིམ་པོ། ཨ་ལུ་དཔེ་ཞིམ་པོ་ཡོད་ཞིག་དང་། འདུག་དེ་ང་ལ་ཀ་ར་པིས་དང་སི་པིན་པིས་དང་། ད་ཀིང་ཅི་ལི་སྐོར་ར། རེད་ཐུ་མ། ཀིང་ཅི་ལི་དེ་ག་རེ་ཀུ་ལ་ཟ་ནས་ཞིམ་པོ་ར་ཡོད་ཞོགས་ཀྱི་པ་ར་ཊ་མཉམ་དུ་ཟ་ཡིན་པ་ཡོད་ཞིམ་པོ་འདུག་མོག་མོག་མཉམ་དུ་ཟ་ཡིན་ཞིམ་པོ་ཐུག་པ་མཉམ་དུ་ཟ་ཡིན་ཞིམ་པོ་འདུག་བག་ལེབ་མཉམ་དུ་གཅིག་པོ་ཟ་ནས་ཞིམ་པོ་འདུག་འདི་ཇོ་གོ་པའི་རྫོགས་རུ་འདུག་ཨོ་ཁེ་ཆེ། མོ་ད། ད་ཤ་ཡོད་དེ་ཕར་སི་ཊི་ཊའིམ་རེད། ཏེ་མོ་ལི་ཤ་མི་ཟ། ཤ་ཡོད་ཅི་ཀན་ར། ཅི་ཀན་རེད། ཨོ་འདི་ཁ་ཚ་བོ་འདུག་ད། སི་པིན་འདི། ཨོ་མོ། ཏག་ཏག་རེད། ཏག་ཏག་བཙོང་རེད། ཨོ་ཐུ་ལ། འདི་ག་འདུག་ཏིས་ཏིས། ཁ་ལག་ཞིམ་པོ་རེད་འདུག་ཞིམ་པོ་འདུག་ཁ་ལག་ཞིམ་པོ་འདུག་ལ་སྐོར་དང་ཆུ་ཏེས་ད་མ་བྱན་ལགས། མ་བྱན་ལགས་ཞིམ་པོ་འདུག་ལ་ན་ད་ད་ཞིམ་པོ་ཡོད་པ་རེད། ཌིག་རི་ཡོད་ཡོད་ད་ཌིག་རི་ཡོད་ངེས་ཞིམ་པོ་འདུག་ལ་ད་ལ། ཞིམ་པོ་འདུག་མི་འདུག་མི་ཚང་མ་གི་མགོ་ནས་ཚྭ་དགོས་ལབ་ཡི་མི་འདུག་ཚྭ་ཆེ་འདུག་ལབ་ཡི་མི་འདུག་དེ་དེ་ཏག་ཏག་རེད། རེད། ཡང་ཚྭ་ཅིག་སྤྲད་ད་ཡང་ཚྭ་དེ་འཇམ་ཡོད་རེད་ད། हाँ बिल्कुल। हाथ में जादू है ले। ཆུ་དང་ཇུས་ཀོག་ཀོག་पी लो। मैं तो पानी पिएगा। ཁ་ལག་ཞིམ་པོ་ཡོད་ར། किसने बनाया था? भाभी ने। भाभी जी, ये हाथ मुझे दे दे। ངས་ཟེར་ད་ཁ་ལག་དེ་ཡག་པོ་བྱས་ད། ནང་ཞིམ་པོ་འདུག་ཞིམ་པོ། ཁ་ལག་ཞིམ་དྲགས་ར་སྐད་ཆ་བཤད་མི། ཁ་ལག་ཐོབ་ནས་ཡ། ད་ཡང་མུག་བང་འགྲོ་སྟེ་མཉམ་དུ། ཡོང་བ་དུ་ཅི། Next time མོག་མོག་བཟོ་མོག་མོག་དེ་མ་ཅིག་ཨ། རེད་མ་རེད། མོག་མོག་ཁོ་ཁོས་སྐད་བཏང་ལ་ཟེར། ཀུན་ཅེ་མོག་མོག་བཟོ་ལ། ད་ང་གི་ཁ་ལག་བཟོ་ཡོད་ཀྱི་མ། ཁྱོད་མོག་མོག་བཟོ་ཡོད་ལ་ཡོད་པ། ལེ་ཡི་ར། རེད། དེ་དེ་གི་སུ་མ་ཟ་ཡི་ར། ནི་རྗེས་རྗེས་ལ། ཁོ་མོག་མོག་བཏང་ངེ་ལ་ར། ནི་ར། རྫུན་མ་བཤད་ཡིན་ཟེར་ད། ཁོ་ཡ་རྗེས་སར་པ་རའི་ཛི་སར་པ་རའི་ཛི་སྟེར་མོག་མོག་ད་སར་པ་རའི་ཛི་ད་ག་ལ་ཡ་མེད། ཨ་ལས། ནི། ཁོ་གི་མོག་མོག་བཏང་མ་སོང་ན། ང་ཚོ་དེ་ལ་ང་རང་ཚོ་གཅིག་པུ་གུ་རུབ་བྱས་ནས་ར། མོག་མོག་བཟོས། ནི། འདི་ཞིག་ཟ། འོ་དེ་བན་ཀྱུར་མཉམ་དུ་བཟོས་མཉམ་དུ་ཟ་ན་ཀྱུར་ར། ཨ་འདི། ད་ལྟ་ཡར་ད། སུའི་ཁ་ལ་བཟོ་འདུག་སུའི་ཁ་ལ་གར་བལྟས་འདུག་ལྟ་ཡར་ད། ང་ཚོ་མར་སྐད་བཏང་ཡ་ར། སྐད་བཏང་ཡ་ར་འདི་བ་བི་ཇི་དང་ཆུ་ཚང་སྐད་བཏང་ཡ་ར། ཁ་ལག་ཉག་པ་ཅིག་བཟོ་ཡ་རེད། སྐད་བཏང་ཡ་རེད། སྐད་བཏང་དུས་ང་ཚོ་ཁ་ལག་ག་རེ་བཟོ་ཡོད་མེད་ད་ལྟ་ད་ལྟ་ལབ་ཡ་མ་རེད། ཨ་ལེ་རེད་རེད། སར་པ་རའི་ཛི་སར་པ་རའི་ཛི། འདི་ཁྱོད་རང་འདོད་པ་ར་ག་རེ་བཟོ་བཟོ། ག་རེ་བཟོ་བཟོ་ར། ཡ་ངས་གོང་ཆུང་ཆུང་ཅིག་གོང་ཆུང་ཆུང་བཟོས་ཡོད། གོང་ཆུང་ཆུང་བཟོས་ལ་ཟེར། ཁོ་ཅི་ལི་འདི་ཁི་ཅི་འདི་མ་བལྟས་ཁོ། ཁི་ཅི་རི། ཁི་ཅི་རི་མ་བལྟས་ཁོ། ལེ་མོན་ལེ་མོན། བྱས་ཙང་རྟག་པར་ཁི་ཅི་རི་དེ་དྲན་ཞིག་ཁྱེད་ཌ་བལ་སི་པའི་སི་ལེ་མོན་ཏེ། བི་རི་ཡ་ནི་ལེ་དུ་ར་ཁི་ཅི་རི་ཏིང་དུ་ཅི་ལ། ཨམ་སབ་སབ་སབ་ཏའོ་དེ་གི་རེད། ཀོ་ཀ། ཀོ་ཀ་ཚོན་ཏེ་ལེ་ད། ཀོ་ཀ་མོ་ཀོ་ཡར། ཀོ་ཀ་ལ་ནི། ཀོ་ལ་ཁ་སང་ང་ཚོ་ཟ་དུ་ར་མེན་འགྲོ་དུ་ད། ཀོ་ཀ་ག་ཡ་དུ་ཡིན། ཁྲི་ལ་རོ་ནི་ཀོ་ཀ་དང་ར་མེན་ཆེ་བཟང་པ། ཡ་ར་མེན་དང་ཝའི་འདི་ག་ས་མེ་གི་རོ་ཆེ་ག་ཡིན་དུ་ཡ། ཁྱོད་མང་པོ་ཉོ་ད་ཁྱོད་ཟ་ཡ། ང་ག་པུ་ར། དགོང་དག་ཉོ་རུ་ད་ཁོ། ཨོ། ར་མེན་གཅིག་ད་ག་ཟ་གི་འདུག་སྒོ་ང་ཞུ། ཨམ་སྒོ་ང་ཡག་པོ་དང་སོ་ཅོ་དེ། ར་མེན་མཉམ་དུ་སྒོ་ང་ཐུག་ང་ལ་ཨ་ལུ་གཅིག་སྤྲད། སེའུ་དེ་ཟ་ཡ། སེའུ་དེ་ཟ་ཡ་འདུག་སེའུ་དེ་སྒོ་ང་དྲུག་བཙོང་ན་སེའུ་གསུམ་ཟ་གི་ཡོད། གསུམ་ཟ་གི་ཡོད། ཏིས་རྒྱག་པ་སོ་ར། འོ་དོ་སྐམ་པོ་སོ་རེད་དང་། སྐམ་པོ་སོ་རེད། ལྐོག་ཏུང་ས། ད་མི་ད་ང་ལས། སོག་པོ་ཚོ་སྐམ་པོ་ཡག་འདུག་སྐམ་པོ་ཡག་འདུག་སྔོན་མ་ཐེངས་མ་ང་ཚོ་ཐེངས་མ་དང་པོ་འདུག་ར་ལ། སོག་པོ་ཚོ་སྐམ་པོ་ཕིཊ་ཏག་ཏག་འདུག་ལ་ཟེར། ཁ་པོ་ཁ་ཅན་ས་ཅན་མ་བུ་ཅི། ཁ་པོ་ཁ་ཅན་ས་ཅན། ཁ་པོ་སོ་ན་ཏིས་ཅིག་ཏི་འགྲོ་ཁུང་དུ། མེ་ཇར་འགྲོ་ཁུང་དུ། མེ་ཇར། མེ་ཇར་ལ། ཁོ་ལོ་ཆུང་ཆུང་ཡང་ང་སེམས་པ་ཆུང་ཆུང་ཐུང་ར་འདི་བཞིན། ཆུང་ཆུང་ཟེར། ཁོ་ཁ་པོ་ཡོད་ར། འདི་གྲགས་པ་དགུ་ཅི་འདྲ་ཐུང་། ད་ལྟ་གསར་བ་རང་འདི་རེད། གསར་བ་རང་ཏིས་མ་ཀི་ར་ནི་ནོར་མལ་ཐུང་། འདི་ཅེ་ལེན་ཇི་རེད། ངས་ཉི་མ་15། ཉི་མ་15་དེར་པབ་ལིག་ཙམ་ཡོད་ད། པབ་ལིག་གི་ཐུབ་ལ་ཐུབ་པ་རེད། ཉི་མ་15་དེ་ལ་ཁ་པོ་ཨེ་སུ་གི་མང་བ་འདུག་ལབ་ན་ཡོད། ཁ་པོ་རིང་པོ་རིང་པོ། འོ་དེ་ལ་བར་ད། ཏིས་མ་འདྲ་བ་ན་ཐུང་། ཏིས་མ་འདྲ་བ་ན་ང་ཡི་ཁ་སང་ཨན་ཀམ་ཕོར་ཊེ་བལ་ཆགས་སོ། ཁ་པོ་ཡོད་ར་དུ་པ་ད་ར་མ་འདྲ་ངེས་འགྲོ་ཆེ། སྣག་ཚ་ཆུ་ཆུ་འགྲོ་ཡ། སྤུ་གུ་ཆུང་ཆུང་ཚོ་སྣག་ཚ་རྩེད་མོ་རྩེ་ནས་ཆ་ཡི་དང་འདི་ཆུ། ཨོ། ཡུས་ཊུ་ཆ་ཡི་འགྲོ་གི་ད། ག་ལ་ཞིག་ན། དེ་ལུ་ག་འདྲེས་མ་ལུ། ཁ་ལ་ད་ལ། དེ་ད་དེ་ཡོད་ད། དར་ད་ཡོད་ད། ཤ་ད། སང་ཉིན་སྐད་གནང་བ་ར། ང་སང་ཉི་མ་ར། དེ་རིང་གཟའ་སྤེན་པ་རེད་མེད་པ། དེ་རིང་གཟའ་སྤེན་པ་རེད་ད། སང་ཉིན་གཟའ་ཉི་མ་ར། ཁོ་ཁ་ལག་ཁ་ཆུ་ར། ཁ་ལག་ཁོ་ཟ་ཡོད་རེད། དེ་རིང་གཟའ་དེ། ཟ་ཆོག་གི་རེད། ཟ་ལ་ནང་གི་ཟ་ཆོག་གི་རེད། ཁྱོད་ནང་ར། ནང་འཇུ། སང་ཉིན་མ་ཁ་ལག་ཟ་ཆོག་དེ་རིང་ཟ་བྱ་བ་ར་ད། སང་ཉིན་ཚབ། ཁ་ལག་དགོས། ཁ་ལག་དགོས། ཁ་ལག་ལོ་ཀུན་ཅེ། མེད་མེད་མེད། རྡོ་རྗེ་བྷའི། ཡིན་པ་ར་འཛེམ་བྱེད་མ་ད། འཛེམ་མ་བྱེད་མ་ཤེས། ང་འཛེམ་བྱེད་མ་ད། ང་ནང་ཚོ་ནང་ཚོ་ད་ར། ཁ་ལག་ཧང་སང་ཡ་ཞིམ་པོ། ནང་ཚོ་ནི་འཛེམ་བྱེད་ཡོད། ཟ་ཟ་ར་ནམ་བར་སྤྲད་ན་འགྲིག་ར། ཨོ། ང་རང་ཚོ་ག་པེ་རེ་ད་བག་གེ། ཁ་སང་ཁྱོད་ཚོ་བི་ཌིའོ་ཅིག་བླུགས་ད། ཆུ་ཚོད་1་བི་ཌིའོ་ཨ་མ། ཆུ་ཚོད་1་རིང་དྲགས་ད། རིང་དྲགས་མི་འདུག་ལབ་སི་ཊོ་རི་བཤད་ར། ལབ་སི་ཊོ་རི་ཆུ་ཚོད་1་ཊི་ཝི་ནང་ལྟ་འགྲོ་ཆེན་པོ་ད། ཨེ་འདི་འགྲོ་ང་ཚོ་ཨེ་འདི་རུ་འདི་ར་ཨ་ནི་འདི་ང་ཊི་ཝི་ནང་ལྟ་འདི་ར་ཨེ་ཁྲོ་ཨ་མ་གུ་རུབ། ཨ་ཁན་དུག་ཟ་འགྲོ་ལ་ན་ཕེ་མི་ལི་ར། ད་དེ་ཕེ་མི་ལི་བི་ལོག་ར། ཕེ་མི་ལི་བི་ལོག་ར། ང་ཚོ་མང་ཆེ་ད་འདི་ན་famous vlogger ག་ཉེ། ཏན་ཀུན་ཡོད་རེད། ད་ཟླ་བ་སྒྲོལ་མ་10་ཡོད་རེད། བི་ཟླ་བ་སྒྲོལ་མ་10། ཀོ་མེ་ཌི། ཀོ་མེ་ཌི་ཨེ། ཀ་པིལ་ཤར་མ། ཚང་མ་བི་ལོག་བཟོ་མཁན་རེད་ད། ཚང་མ་ལ་གཅིག་གཉིས་གསུམ་བཞི་ལྔ་ཚང་མ། ད་ཡི་བ་ལ་ཀོ་མེན་ལ། ཡང་གོལ་མལ་གོལ་མལ་ལ་ཅང་། གོལ་མལ། པཱརཊ་5་ར། པཱརཊ་5་པེ་ལེ་སི་ལ་ཅང་། འདུག་ང་ཚོ་ལ་ག་ཚོད་དགོས་འདུག་རེད། ང་ཚོ་མི་གཉིས་དགོས་འདུག་ནི། ཧམ་ས་ཏི་ས་གཉིས་རག་གོ་ས། अभी और दो बका जाए ना। आलू सही में, आलू बहुत अच्छा है। चलो, कर लो। ये ना। ये लो, ये लो, ये लो। हम ना। ये लो। ये दे, लाओ। ये, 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 ये। अभी मेहमान हम लोग। हम थोड़ा खाए आज। सोचे समय। दाल, शाक। མང་པོ་མོ། Next day ཁོ་ཡིན་ལ། འོ་ཡ་ཁྱིམ་ཚང་ཕོ་ཁྱིམ་ཚང་ཕོ་ཅུང་ཟད་དེ་འོ་ར། ཁ་ལག་ལེན་པས། What is this? Hello. འབྲས་ལྷ་སེ། That is, come on. འབྲས་ལྷ་སེ། This དེ་ད། ད་འོ་དོ། ཁྱིམ་ཚང་དེ་རྒན་ལགས་ལ་དེ་འོ་ར་རྒན་ལགས་རྒན་ལགས། ཧོ་ད་ནི། རྒན་ལགས། ཧོ་མ་ད་ནི། ད་སུ་དེ་ལོ་ཟེར། ད་དངོས་གནས། ཁྱོད་རང་། ཨ་ལེ་ཧ་མེ། ཀུ་ཅེ། ས་ས། ཁོ་ཟ་ཡི་མི་འདུག་ང་ལ་ཟ་ཡི། ཙེ་ཙེ་ཏོ། ང་ཞུ་ཡི་ང་ཞུ་ཡི་ཟ་ཡི། ཟ་ཅིན་མང་པོ་མེད་ལ། ཁོ་ཚོ་ཅིག་ལུ་ལུ་ད་ནི། དེ་སུ་ཤ་ལ་ཟ། ཚེ་ཡིན་ཚེ་ཡིན། བོས་ཁོ་ཚོ། འདི་འདི་འདི་ཟ། ཨེ་འདི་སོ། ད་མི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 ་ལ། ཚང་མ་མ་ལུ་ད། ཚང་མ་མ་ལུ་གཏོང་མ་སོང་། འདི་ཅི་ཡ་ཧ་ར་ར་ཡི། ད་མི་མི་མི། འབྲས་ཅོག་པོ་ལུ་སབ་ཇི་སུ་ལུ་བེ། སབ་ཇི་ཧ་ཡ། ཁོ་ལ་ཤ་ལུ། མ་མི་སབ་ཇི་དེ་ལོ་ན། ངས་མིཊ་ག་ད། མིཊ་ད་ལོ་མིཊ། ཨོ་ཁེ་ཨོ་ཁེ། ཨ་ལུ་ར་ཨ་ལུ། ཨོ་ད་ཨ་ལུ། ཨ་ལུ་དེ། ལུ་ལུ། ཤ་ཟ། ཁོ་ཁོ་ཁོ། ཁོ་འུ་ཚོ་ཡི་ལ་པ་དེ་ཟ་ནས། ཁོ་དེ་ཚོ། བོ་རི་ཡོད། བོ་རི་མེ་ད་ར་ཤ། ང་འདི་ད་ང་དཱལ་གོ་དཱལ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 ་ཚེ། མིཊ་ཡེ་ཁ་ད། མིཊ་ཁོ་ལ་དེ་མིཊ་རྒྱག་པོ་ཧོ་རེད། ཨོ་གོ། ཁྱོད་རྒྱག་སེ། ཨ་ཆ་ཨེ་ཨ་ལུ་ཞིམ་པོ་འདུག་ཁ་ལག་མོ། ཨ་ལུ་ཧོ་ཡ་ང་ཞུ་ཡི་ལེར་ཆ་ས་ལ། ང་ཁ་ལག་ཟ་མི་འདུག་ང་ཅི་ཟ་མི་འདུག་ང་ཟ་མི་འདུག་ང་ཞོགས་པ་ཁ་ལག་ཟ་ཡི་མེད་ཡ། ཉིན་གུང་ལ་ཏིས་ཅི་མ་ཟ་ཡི་མེད། ཨ་ནི་དགོང་དག་ཇིམ་ལ་འགྲོ་ར་ཨམ་བོག་སིང་ཞུ་དུས་ཡ་པན་ཆི་དེ་ག་དཱལ་དཱལ་བེ། ཨོ་ད་ནི་སི་ང་མ་ད་ཞོགས་ཀྱི་ཧོ་ཏོ་ལ་ཁོ་ཕོན་ནས་ཟ་ན་ཇིམ་བོའི། བོ་ད་ཆ་ཡི། སྐད་དང་དོ་གོ་ཆེ་མར། ཅིས་འགྲོ་ལུས་མ་ར་ཡག་པོ་ད། ད་ཀུ་ཆེ་མར་པི་ལེན། བ་བི་ཅི་བ་བི་ཅི་པི་ལེན་ཚོ་ཡོད་ད། ཨ་ཆ་ཨེ་ད་དིས། ད་འགྲིག་སུ་ཨེ་ཆུ། ཀུ་ཆེ་ཀུ་སྐད་ཀུ་ཏིས་ལུ། ད་ཁྱེད་རང་ལ་འདིར་ཤོག་ཀུ་ས། ཝའོ། དེ་རིང་ང་ཚོ་ཁ་ལག་འདང་ཡག་བཟོས་ད། པ་པ་རེད། ཁོ་ཁ་ལག་ཡག་པོ་ག་རེ་ཟ་ཡི་འདུག་ར། Oh my god། ཁོ་ཚོ་ཁ་ལག་ཡག་མང་པོ་ཟ་ཡི། ད་ཡག་པོ་ཟ་ཡི་འདུག་ད་ཆུ་ཚོད་12་ཙམ་ཆགས་ཀྱི་ར། གྲོད་ཁོག་ལྟོགས་ཀྱི་འདུག་ར། ང་ནི་ཞོགས་ཀས་པན་ཟ་མེད་ར། ཉིན་གུང་གྲོད་ཁོག་ལྟོགས་ཀྱི་འདུག་ཁོ་གྲོད་ཁོག་ལྟོགས་ཚར། དཱལ་དཱལ། དཱལ་གོ། ཁོ་ར་དཱལ་ལོ། མང་པོ་མ་ལོ་ཨ། ད་འདྲེས་སུ་འདྲེས་སུ་བ་སི་ད། དཱལ་ཟ་ཡི་འདུག་དཱལ་ངེད་ཀྱི་དཱལ་འདི་མི་པུ་ར་ཡོད་ཞིམ་པོ་འདུག་ལབ་ཀྱི་རེད་ད། ཡ་ང་ཚོའི་དཱལ་པི་དེ་འདྲ་བཟོ། རེད། སེའུ་དེ་ཁ་ཤས་དཱལ་ཁ་ཁ་བཟོས་དང་། ངའི་ཨ་མ་ཡི་དཱལ་ག་རེ་བཟོས་ལ་ད། ཙོང་ཊོ་མེ་ཊོ་པུ་ར་ཐོང་ཡ་བྱེད་ཡ་དཱལ། འོ་ནི་བ་དགའ་ཡིན་འདུག་འདི་ཞིམ་པོ་འདུག་འདི་ཁོའི་འདྲ་བོ་བཟོ་འདུག་འདི་ཚེ་རིང་གི། ང་ཚོ་ནང་ལ་འདི་བཟོ་དཱལ་སེའུ་དེ་ཡ། དཱལ་ནག་པོ་འདྲ་བོ་ཅིག་བཟོ་འདུག་ཞིམ་པོ་ད་ཡོད་རེད་ད། ང་ཡི་དཱལ་ནག་པོ་བཏུང་། ཁོ་གཉིས་དེ་ཡ། དཱལ་དཀར་པོ་ཞིམ་པོ། དཱལ་དམར་པོ་ཨ་ནི་ཨོ་རེན་ཇི། ནག་པོ་དང་དེ་དམར་པོ་དེ་མིག་སི་བྱས་ན་ཞིམ་པོ་ཡོད་ད། རེད། ཚང་མ་སོ་སོ་ཨེ་ལར་ཇི་ཁ་ཁ་བ། ད་མང་ཆེ་ཚང་མ་ཨིན་དེ་ཡིན་གྱི་རེད་ད། ཨེ་ལ་ག་རེ། ཨེ་ལར་ཇི། ཨེ་ལར་ཇི། ཨེ་ལར་ཇི་ལོག་ལོག་ཡོད། ང་ལ་ཨེ་ལར་ཇི་ཆེ་མེད་ཡ། ཚང་མ་ཟ་ཡོད། ཚང་མ་ཟ་ཡོད། ང་ཕག་ཤ་ཟ་མེད། ཕག་ཤ་དང་ཉ་ཤ་ཟ་མེད། ང་ལ་བས་ནི་ཨེ་ལར་ཇི། ཕག་ཤ་དང་ང་བྲོས་འགྲོ་ཡོད། ཁོ་ཕག་ཤ་ཟ་ཡོད་མ། ང་ལ་ཨེ་ལར་ཇི་ཅི་མེད། བཊ་ངའི་ཅི་ཨ་མ་ལ་ཉི་མ་སི་ཊོ་བེ་རི་གི་ཅི་ཨེ་ལར་ཇི་ཡོད། སི་ཊོ་བེ་རི་ཟ་ཡི་ར། མདུན་མ་པུ་ར་མཇིང་པ་པུ་ར་དམར་པོ་དམར་པོ་གདོང་པ་པུ་ར་དམར་པོ་དམར་པོ་འབུར་ཏོ་སིབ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 ་སྐྱེ་ཡི་ར་ཡ། But བོད་པ་གི་མི་ལ་བོད་པ་གི་སྤུ་གུ་དང་བོད་པ་མི་ལ་ཨེ་ལར་ཇི་ཨི་ག་སི་མཐོང་མ་སོང་། But ཕྱི་རྒྱལ་ལུང་པ་ལ་མི་ལ་ཨེ་ལར་ཇི་མང་དྲགས། འདི་ལ་ཨེ་ལར་ཇི། Peanut butter allergy། ཕ་གི་ཨེ་ལར་ཇི་ཨེ་ལར་ཇི་ལ་ནི་མྱ་ངན། ང་ད་ཨེ་ལར་ཇི་མེད། ཨོ་ཧྥུ་རུཊ་ཅིག་ཡོད་ར། འོ་དེ་ང་ལ་ཨེ་ལར་ཇི་ཡོད། གང་དེར་དྲན་པ་བྱེད་ཞི་བོ་དེ་ཟ་གི་ར། ང་མིག་པོ་པོ་སྐྲངས་སྐྱོ་རོ་ཕི་ལི་གི་བུ། ག་རེ། ཁྱོད་ཨེ་འདིར་ད་ཡ་སན་ཅི་ལ་ཨེ་ལར་ཇི་ལ་ན་འབུར་ཏོག་སྐྱེ་བོར་ད་ང་ཨེ་འདི་ཏོ་མེད། ཕག་ཤ་ཟ་འབུར་ཏོག་སྐྱེ་ཕག་ཤ་ཟ་རྒྱུ་མེད། འོ་ཅི་ང་དགའ་བོ་མེད། ང་ཨེ་ལར་ཇི་ཨེ་ལར་ཇི་རེད་ཟེར་མི་ཤེས་ར། ན་ཡང་ག་རེ་ཟ་ན་བས་ང་ན་བ་ད་ཡོང་གི་མི་འདུག་ད་དེ་ན་སོ་སོ་དགའ་མ་དགའ་འདུག་ཞེ་མེད་ལོག་འགྲོ་གི་འདུག་མ་གཞི་ང་ལ་འབུར་ཏོག་ཅིག་བརྗོད་ད་ནི་འདི་ཉིད་ན་བརྗོད་འདྲ་བོ་དང་དམར་པོ་རེ་བརྗོད་འདྲ་བོ་ཅེས་བྱ་ཡི་མི་འདུག་ད་ཡང་། དངོས་གནས་ཁོ་རང་། ང་ད་ད་ནི་ཡ་ཁ་ན་སླེབས་པ་དང་ཞེ་མེད་ལངས་ཀྱི་འདུག་ཨ་ནི་དྲི་མ་ཁ་བ་དང་ཡ་མགོ་ན་གི་འདུག་ཨེ་ལར་ཇི་འགྲོ་ཡིན་ས་རེད་ད་དེ་ཡ། ཆུང་ཆུང་སྐབས་དུ་ནི་དགའ་ཡི་མེད། བཙོང་དུ་ཚོ་ཡང་ཆུང་ཆུང་སྐབས་དུ་དགའ་ཡི་མེད། ད་ཡང་ཆེན་པོ་ཆགས་ར་དགའ་བོ་ཆགས། སབ་ཇི་དུ་ཚང་མ་ཡ། ཉི་མ་ཉི་མ་སྐྱེ་བ་ཅིག་ཆགས་ཡིན་གྱི་རེད། དེ་ཁོ་ར། བཙོང་ཡ། ཁྱོད་ཨེ་ལར་ཇི་འགྲོ་ཡོད། No, no. ང་ད་ཁ་ལག་ག་རེ་ཟ་ལ་ན་འགྲིག་ཚར་ད། མའིག་དཔེ་སྐད་ཡག་པོ་ཡོད། མའིག་སྐད་ཡག་པོ་ཡོད་ས་ད། One, two, three, check, check. Mic check ལས། ང་ལ་ཉི་མ་འདི་འགྲོ་ཆུ་ད། འགྱོད་པ་སྐྱེ་ཅིག་ཧྥ་རང་ཅེ་ལོ་བྱས། རི་ཊརན་རི་ཊརན་བྱས་ཅིག་ཁྱོད་མ་ད་ཨའི་ཕོན་ལ་ཡོད་ད་ཁོ་ཅི། No, no. No, no, no. ཟླ་བ་5་བསགས་པ་ར་ད་ཟླ་བ་5་འདི་བསགས་པ་ར་ཟླ་བ་5་ཁ་ཅིག་དང་པོ་པེ་ཤ་བསགས་པ་ར་ཡ། པེ་མེན་ཊི་ཡུ་ཊུབ་པེ་མེན་ཊི་བསགས་པ་ར། མན་ཐི་ལི་ཨིན་ཀམ་ལབ་པ་ར། ཏིས་ཏིས་བསགས་པ་ར་ཡ། ད་ང་ཚོ་ཨིན་ཀམ་འདི་ལ་མ་གཞན་པ་སླེབས་ས་ཡོད་མ་ར། ལ་ཆ། ཧང་སང་ཡོད་མ་རེད་ནས་ཏིས་ཏིས་བསགས་ཡོད་ར། ཏིས་ཏིས་སེ་བིང་བྱེད་ཀྱི་བྱེད་ཀྱི་ཉི་མ་གཅིག་ལོན་འགྲོ་ར་འདི་ཆ། ང་ཚོ་ལོན་ལས་མི་ད་ག་རང་ར། རྟག་པར་དེ་ཐུག་མ་ར། ཟླ་བ་ཟླ་བ་པེ་ཤ་བསགས་ཉོས་ར། རྒྱ་མཚོ་ ཨི་མ་ཨི་དེ་ཏིས་གོབ་ཏོ་འགྲོ་འདུག་ད་གོབ་ཏོ་ཡོད་ཀྱི་འགྲོ་འདུག་ད། ཨ་འདྲ་གོབ་ཏོ་ཡོད་ཀྱི་འགྲོ་ཚོར་གྱི་ད་ང་། ཨེ་མ་ཨི། ཨེ་མ་ཨི། མཉམ་དུ་ཁོང་ཚོ་གི་སྒོར་མོ་20000་ཅ་ལག་ག་ལ་20000་ཁོང་ཚོ་ཁེ་བཟང་ཟ་འགྲོ་འདུག་ད། འོང་དེ་ཞིག་ན་ཚོ། འོ་དེ་ང་ཚོ་ཡ་འདིར་པ་འདི་ཡོད་ད་གཞན་པ་ལ་དཀའ་ལས་ཁག་ཆེ་དོ། རྒྱ་གར་ཚང་མ་ཨེ་མ་ཨི་རེད། རྒྱ་གར་ད་པེ་ཤ་སྤྲད་ཡོད་མ་ར་འོང་དེ་ཡིན་གི། སྤྲད་ཡོད་ད་ཁོང་ཚོ་གང་ཚོ་སྤྲད་གོ་མ་ར། ཨ་ད་འདི། ཁོ་ལ་པེ་ཤ་སོ་སོ་ཡ་ཨ་ལོ་རྒྱ་ཡོད་ར། གྱོང་ད་ར་ཡོད་ད་གི། གྱོང་ད་ར་བོར་ད་ཡ་འདིར་པ་ཡོད་འདི་ད་བོར། དེ་གི་ང་ང་ཅག་དེ་ཁྲ་པོ་དེ་གི། ཨེ་མ་ཉོ་ས་ག་ལེ་ག་ལེ་ལེ་སྒྲུབ་ས་ག་ལེ་ག་ལེ། རྡོག་རྡོག་ཉོ་ན་ཉོ་ཐུབ་མ་ར། ཀུ་ལོ་ཆ་ས་རེད། ཨེ་མ་ཡི་ཆ་ས་རེད། པེ་ཤ་བེང་ནང་ཁོ་རང་ལ་ཀཊ་བྱེད་དུ་ཟླ་བ་ལ་2000 2000། ང་རང་ཚོ་ཧ་གོ་མི་འདུག་ཁོ་ཀཊ་བྱེད་དུ་ཁོ་རང་ལ་ཡ། བོ་ལོ་གོ། ཁོ་རང་ད་མང་པོ་པེ་སྤྲད་དགོས་རེད། ཁོ་རེ་ཟླ་བ་ལ་ཏོག་ཏྲ་40 50་སྟེར་མ་ར་ད། ཟླ་བ་ལ་10000་སྟེར་འགྲོ་གོ་མོ་ཏྲ། 10000་སྟེར་ན་ག་སོས་ཐུབ། ར་ཡ་ར་ཧ་ལེ་མ་ར། མོ་ཊ་ཉོས་ན་ཀྱེ་ར་4000་རྡོག་རྡོག་འདི་ར་མོ་ཊ་ག་རེ་ཉོས་ན་45000་དེ་ད་ཡ་ཨ་ནི་ཟླ་བ་ལ་ཁྱོད་ཁྲི་ཁྲི་ཁྲི་དེ་ད་འགྲིག་གོ་ལོ་5་སོང་ན་འགྲིག་གོ་རེད། ཡང་མོ་ཊ་རྙིང་པ་དེ་ད་འདི། ད་ང་སྤྲོད་ང་སྤྲོད་སྤྲོད་པུ་ར་ང་སྤྲོད། ངེ་འགྲོ་བྱས། དང་པོ་ཅི་ཀེན་དེ་ང་ཁྱེད་དེ་སྤྲད་བཞག་ཡིན། དེ་རེད་རེད། ཨ་ནི་ཧའུ་སི་ཁ་ལག་ཁ་ལག་ག་འདྲ་ཚོད་ད་བ་བེ་ཇི་ལག་པ་ནི། རེང་། བ་བེ་ཇི་ཁ་ལག 10 of ག་ཚོད་དེ། ག་ཚོད་མང་སྤྲད་ན་མང་སྐད་བཏང་ད། དེ་ནི་ད་རུང་གཅིག་ག་ལ་འཇག་ཡ། ང་ལ་ཡ་དེ་ཁ་ལག་སྣ་ག་ཚོད་གསུམ་དང་། སྐད་ཆ་དྲང་པོ་ཡོད་ར། དཱལ། འབྲས། འབྲས་ད་ཡོད་མ་ར་དཱལ། འབྲས་ཡོད་ར། འབྲས་ཡོད་མ་ར་ཁ་ལོ། འབྲས་ཙི་བོ་ར་བྱེད་པ་ཡ་འབྲས་སབ་ཇི་ཅིག་འདི་ཅིག་པོ་དེ་བོ་ར། འབྲས་ལ་ཙི་ཡོད་མ་ར། དཱལ་ཤ། ཨོ་སི་པའི་སི། ཤ་དང་ཨ་ལུ་དང་མཉམ་དུ་ར། ཤ་དང་ཨ་ལུ་དང་དཱལ་ག་འདྲ་ཞིམ་པོ་འདུག་སི་ཀེ་ཤི་སི་ཀེ་ཤི། ཤ་དང་དཱལ་ཡིན། དཱལ་ཡོད་རེད། ཨ་ནི་སི་ཀེ་ཤི་དང་སི་ཀེ་ཤི་ཡོད་རེད། ཨ་ནི་ཨ་ལུ་དང་ཤ་ཡོད་རེད། འོ་འདི་གསུམ་གསུམ་ཆ་ལ་བརྒྱ་ཆ་སྤྲད་རེད་གཅིག་གཅིག་བྱས། དཱལ་ལ་ དཱལ་ལ། ས་ལ་ཌ་ཡོད་པ་ར། དཱལ་ཞིམ་པོ་འདུག་བརྒྱ་ཆ་ག་ཚོད་སྤྲད། བརྒྱ་ཆ་9། 9་སྤྲད། ཨ་ལུ་ཤ་ལ་བརྒྱ་ཆ་9་སྤྲད་བྱས་ན། ཨ་ནི་དེ་སི་ཀེ་ཤི་ཡོད། སི་ཀེ་ཤི་ལ་ག་རེ་ཟེར་ན་བརྒྱ་ཆ་8། 8། དེ་ཚ་ཚ་ཆེ་འདུག་ཚ་ཉུང་དྲགས་ལ། ཚ་དེ་ཆེ་འདུག་མང་དྲགས་ལ། སི་ཀེ་ཤི་སི་ཀེ་ཤི། མང་དྲགས་ལ། མང་དྲགས་ཏིས། ཨོ་ཀེ། དེ་རེད་ད། ད་ཁ་ལག་གྲངས་ཚད་ད་ཁྲ་ཁྲ་འདུག་ཁ་ལག་ཞིམ་ད། དཔེ་ཞིམ་པོ་འདུག་ཨོ་ཀེ། ཚང་མ་9་9་1་ལ་བརྒྱད། 1་ནས་10་བར་དུ་ར། 1་ནས་10་བར་དུ་དཱལ་10། སི་ཀེ་ཤི་10། ཨ་ནི་ག་རེ། ཨ་ལུ་ཕིང་ཤ་དེ་10། ཡག་པོ་དཔེ་འདུག10 of 10། ཞིམ་པོ་བཟོས་ཤིང་ངོ་ནས། ཨ་ནི་ཤ་ཤ་ ཨ་ནི་ཁ་ལོ་དེ། ཁ་ལོ་དེ་ཚ་ཉུང་ཉུང་ནས་ཞིམ་པོ་ད། ག་རེ། ཁྱོད་ལ། ཁྱོད་ལ། དཱལ་དཱལ་ལ་བརྒྱ་ཆ་ག་ཚོད་སྤྲད། ང་ད་དཱལ་ཞིམ་ཤོས་འགྲོ་རེད། ང་རང་ནམ་རྒྱུན་དཱལ་ཏིས་དགའ་བོ་ཡོད་ར། ཤ་ལབ་ན་ང་ནམ་རྒྱུན་མང་པོ་ད་ཟ་ཡི་མེད་ད་དྲང་མོ་ཤོད་ར། ཤ་8་ལ་འགྲིག་ས་ར་ང་ར། ཨ་ལུ་དེ་ཤ། དཱལ་ད་10 of 10་རེད་ཤག་ཨ་ནི། སབ་ཇི། ཨ་ནི་སབ་ཇི། སབ་ཇི་ག་རེ་སི་ཀེ་ཤི་ར། སི་ཀེ་ཤི། 8.5་ལ། ཨ་ནི་ད་ག་རང་རེད་ཤག་ཨ་ནི་གྲངས་ཚད་ད་ནམ་རྒྱུན་ནོར་མ་ལི་ནམ་མང་ཆེ་བཟོ་གོ་ར་ཧ་གོ་ར། ཨ་ནི་ཁ་ལག་ནི་ཧང་སང་ཞིམ་པོ་འདུག་ད། ཨ་ནི་དེ་རིང་ང་ཚོ་བྷ་བི་ཇི་མཉམ་དུ་ཁ་ལག་ཟ་ཨིན་ཝའིཊ་བྱས་ར་དེ་ནི་ཕར་སི་ཊི་ཊའིམ་རེད་ད། ནམ་རྒྱུན་མང་ཆེ་ང་ཚོ་ཕྱི་ལོགས་ཟ་གོ་ར། ཨ་ནི་དེ་རིང་ཕར་སི་ཊི་ཊའིམ་སྐད་བཏང་སོང་ཨ་ནི་སྙིང་ཐག་པ་ཐུགས་རྗེ་གནང་ལེ་མོ་རང་ལ་ར། དེ་རེད། ལགས་སོ་ཨ་ནི་ད་ག་རང་ཙམ་ཡིན། ཁ་ལག་ཧང་སང་ཞིམ་པོ་འདུག་ཨ་ནི་མཉམ་དུ་ཀིང་ཅི་ལི། མཉམ་དུ་དེ་སི་པན་ལབ་ར་སི་པན་སྐད་གྲགས་རེད་ད་ཀིང་ཅི་ལི། ད་ལྟ་ཤ་ཡོས་རེད་ར། ཤ་ཡོས་ང་ཚོ་དེ་རིང་ཕར་སི་ཊི་ཊའིམ་ཟ་ཡོད་ཁ་སང་ཤ་མི་ཊེ་སི་ཊི་ལྟ་ས་ར། ཨ་ནི་ཤ་ཡོས་དེ་ཧང་སང་ཡག་པོ་འདུག་ཨ་ནི་རྗེས་མ་གང་མང་མང་ཨོ་ཌར་གནང་རོགས་གྱིས་ཚང་མ་ལ་ར། ས་ཆ་ག་བ་དེ་ཡིན་ནས། ངས་ལ་ས་ངས་ལ་ས་རེད། ཨ་ལེ། ད་ཀིང་ཅི་ལི། ད་ཀིང་ཅི་ལི་ལས་ཉེ་དོ་འོ་དེ་ཁ་སང་ཉི་མ་དེ་ཤ་མེད་རེད་དོ་ར། ད་ད་ལྟ་ཤ་ཡོས་དེ་ར། ནི་ཡང་ཁ་སང་ཉི་མ་ཤ་མེད་ད་གཅིག་པ་རེད་དོ་ད། ལམ་སང་ལམ་སང་རྫོགས་འགྲོ་ས་རེད་ད། དངོས་གནས་ཁོ་རང་། ཞིམ་པོ་ཡ་ཡོད་དེ། མགྱོགས་པོ་མགྱོགས་པོ་འོ་ད་ཏྲ་ཏྲ་ཅན་མ་ཤི་རྫོགས་འགྲོ་ས་རེད་ད་དངོས་གནས་ཁོ་རང་། འདི་10%་ཐམ་པ་ཏག་ཏག་ཁོ་རང་སྤྲད་ཡ་རེད་ཤག་སི་པན་དེ་ལ་དངོས་གནས་ཁོ་རང་། སི་པན། ད་ཁ་ལག་དེ་ལ་10 of 10་ག་ཚོད་སྤྲད་ལབ་ན་ཁ་ལག་ཞག་རྩི་ཡོད་ཉུང་ཉུང་འདུག་ར། འོ་འདི་བཞིན་ང་ཡས་དགའ་སོ། ཞག་རྩི་མང་པོ་ཚུགས་ད། འདི་དེ་བཞིན་ནས་དེང་སང་ང་ཞག་རྩི་མེད་རྒྱུ་ཁ་ལག་དགའ་བོ་བྱེད་ཡོད་ར། དེ་བཞིན་10 of 10། ཨ་ནི་སི་པན་ད་ཡས་ཞིམ་པོ་འདུག་ཡ། ཞག་རྩི་ཡས་ཉུང་ཉུང་འདུག་ཁ་ལག་དེ་ན་ཡ་དེ་རིང་འདི་ཡས་ཞིམ་པོ་བྱུང་སོང་། ཌ་བལ་ཊི་རི་པལ་ལྟ་རེད་པ། ཨ་ནི་འདི་ད་ཀིང་ཅི་ལི་དེ་དྲན་པ་ཅིག་ད་ཀིང་ཅི་ལི་ད་ཡག་པོ་དཔེ་འདུག 10། སྔོན་མ་ཞིམ་པོ་དཔེ་འདུག་ར། ད་ལྟ་དཔེ་ཡག་པོ་དཔེ་འདུག་སྔོན་མ་དེ་ཤ་མེད་རེད། ཁོ་ཚོ་ཐེངས་མ་གྲོ་ལྟ་ཡོད་རེད་ང་ཚོ་ཟ་ཁང་ལ་ཡ། ཨ་ནི་དེ་རིང་ཤ་ཡོས་དེ་དཔེ་ཞིམ་པོ་འདུག་ང་རང་ཡང་ཞིམ་པོ་འདུག་ང་ཚོ་རྟག་པར་ཟ་གི་ཡོད་ཞོགས་ཀས་ཉིན་གུང་འོ་ད་སི་པན། ཉི་མ་ལ་པེ་ཀེ་ཊི་གཅིག་ཏུ་རྫོགས་འགྲོ་འདུག་ར། ཨ་ནི་ང་ཡང་ཁ་ལག་བརྩིས་ན་ཚོ་10 of 10་ནས་མང་ང་ད་ད་ལབ། ད་ལབ་མ་ལབ་ན་ཉེ་ད་རེར་ལས་ཆོག་ཙམ་མ་ཟད་ཁ་ལག་དཔེ་ཡག་པོ་འདུག་ཞག་རྩི་ཉུང་འདུག་ར། མོ་ག་རེ་ཚོ་ན་ཡ་ཞག་རྩི་ཏག་ཏག་བཟོ་འདུག་མང་པོ་མེད་རྒྱུ་ཉུང་ཉུང་མེད་རྒྱུ་ཏག་ཏག་འདུག་ད། ཨ་ནི་ང་ཚང་མ་ལ་དེང་ཨིན་ཝའིཊ་བྱས་པ་བསམ་བློ་དེ་འཕྲིན་ལས་ཀྱི་ད་མོ་རང་གི་འདི་རེད་བསམ་བློ། དེ་རེད་རེད། ཨ་ནི་སྙིང་གཏིང་ནས་ཐུགས་ང་དྲང་པོ་ང་དེ་བསམ་ཁོ་རེ་ཁོ་དེ་སྐད་བཏང་ན་ག་བསམ་དེར་ད་ཏག་ཏག་མོ་ཁང་དོན་ས་མོ་ལམ་སང་ར་ད་ངོ་དགོང་དག་ལ་ཟེར་ནི་ཞོགས་ཀས་ཕོན་བཏང་ས། ཁྱོད་ཕོན་བཏང་ཡ་ད་ཁོ་ཡང་བི་ཟིར་ཟེར་ཕོན་ཨ་མ་ག་ཅི་དེ་ནང་མོ་ཟེར་ཁོ་ལམ་སང་བཏང་ས་ཀྱ་གསང་སྤྱོད་ནས་ཕོན་ཉ་དེ་རེད་ཟེར། ང་གསང་སྤྱོད་ནས་ཡོད་ལ་ཟེར། ཨ་ནི་བསྟན་ཀུན་གྱིས་ཕོན་བཏང་ཡ། ཀོལ་བཏང་ཡིན་པ་ཕོན་ཀོལ་ལེན་མ་ཟེར་ཝ་ཙབ་ཕོན་བཏང་ཡིན་པ་ཝ་ཙབ་ལམ་སང་སྐྱག་སོ་ཡ། ཨ་ཡ་ཡ་ལ་ཟེར། ང་གཉིད་ཁུག་མེད་ད། ང་གཉིད་ཁུག་མེད་ད། ང་འདི་པ་ལ་འགྲོ་ཡིན་པ་ཝོག་ལ། ཁོ་གཉིད་ཁུག་དུ་ཡོད་ལ། ང་ཉལ་བསྡད་མེད་ད་ང་། ང་ཕར་འགྲོ་དེ་ཨི་ལུ་རོ་ལ་ཝོག་བྱེད་འགྲོ་ཕོན་ནང་ལ་བཞག་ཡིན་པ་ནི་ཆུ་ཚང་ཕོན་ལས་ཟ་ཧོབ་ག་ཨ་ནི་ང་ཁ་ལག་ཟ་ལེར་ཆ་ཟ། ད་དེ་རིང་ཁ་ལག་ཡང་མང་པོ་ཟ་ཐུབ་མ་སོང་། གཞན་པ་ཡང་དེ་ཁ་ལག་ཅེས་མ་ཟ་ན་བྲོ་བ་དངོས་གནས་ཧ་གོ་ར། དེ་བྱས་ཙང་བརྒྱ་ཆ་སྤྲད་སྟངས་ག་འདྲ་སྤྲད་མི་ད་ཧ་གོ་མ་སོང་ར། ཨ་ནི་ཁ་ལག་ནི་ཧང་སང་ཞིམ་པོ་འདུག་ད་དེ་རིང་ཁ་ལག་དེ་ཡོ། ཨ་ནི་ནེག་སི་ང་ཚོ་བ་རེད་ད་ད་དེ་རིང་། ནེག་སི་དང་པོ་ཁོ་རང་འདི་རྗེས་ནས་ང་ལ། ཁོ་བཟོས་ཚར་རེད་ང་བསམ་བློ་བཏང་དེར་འདི་ཞུ་བ། ཁ་ལག་ཡས་ཉག་པ་སོན་སྤྲད་འོ་དང་། ང་དེ་ཟ་མ་ཉུང་ཅིག་བཟོས་ནས། དེ་དུས་ང་ཡང་ང་ཚོ་ཡི་རེང་ཅིག་རེད། རེང་སྤྲད་འོ་ལ་རེང་། རེང་། ནམ་བར། དུ་དུ་ཡ་ཁོ་ཚོ་ཇ་ཇི་རེད་ད་ཡ་ང་ཚོ་དེ་མ་བྱན་ར། དེ་རིང་ང་ཚོ་ཇ་ཇི་རེད་ད། ཁོ་ཚོ་མ་བྱན་རེད་ལ། ཨ་ནི། Thank you so much. སྐད་ཨིན་ཝའིཊ་བྱས་སླེབས་པ་ལ་ར། Thank you so much. དཔེ་མི་སྲིད་སེམས་པ་སྐྱིད་པོ་བྱུང་སོང་། དགའ་པོ་བྱུང་སོང་། མཉམ་དུ་ང་ཚོ་མ་བྱན་མ་བྱན་ལ་བི་ཛིཊ་བྱས་ཏེ། ད་འདི་པུ་ར་སྤྲོད་ཀྱི་རེད། དེ་ཚང་མ་སྤྲོད་ཀྱི་རེད། ཨ་ནི་ལཱསི་ཊི་གཅིག་ལ་ཡོད། ལགས། འདི་ལ་ཡིན། ཨ་ནི་ང་དཔེ་སྐྱིད་པོ་ཆགས་སོང་། ཨ་ནི་ཁོ་རང་ཚོ་པུ་ར་ཡི་ཁ་ལག་ཡོད་ན་འོ་འགྲོ་ཤག་ཨ་ནི། That shows that I'm not wrong, that I'm a great, great, great cook. Thank you. དེ་ད་ལབ་ད་གང་སོ་ཏུ་ཆེན་པོར་འདུག་ཁ་ལག་ཡོད་ཞིམ་པོ་བྱུང་། ཨ་ནི་ད་ལབ། ཨ་ནི་ད་དེ་རིང་གི་བརྙན་ཐུང་དེ་དེ་རང་མཚམས་བཞག་ར། ཨ་ནི་དེ་རུམ་ངའི་རུམ། ཨ་ནི་སི་ཝེ་དགོས་ན་ཨོ་ཌར་སྟེར་རོགས་བྱེད་ར། སི་ཝེ་ཡོད་རེད། ཨ་ནི་སི་ཝེ་ད་ལིང་རེད། བང་ལིང་ཆེན་ལིང་རེད་ར། ཨ་ནི་ནམ་བར་དེ་སའིཌ་ལ་བཞག་ཆོག་ཡ་ཡ་ཚང་མ་thank you so much. ད་ལྟ་བར་དུ་བརྙན་ཐུང་ལྟ་བསྡད་མཁན་ཚང་མ་ལ་ར། ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་གྱིས། ད་འདི་ག་རེ་ལབ་པས། ད་ང་ཁ་སང་དེ་རྒྱ་གར་འདི་དུས་སྐབས་སུ་ང་ཧ་གོ་ཡོད་རང་སོང་ན་ཁོ་ཅིག་གྲོགས་པོ་ལ་ནི་ར་ཡ། བཊ་ང་ཅ་ལག་གི་ཅ་ལག་འདྲ་བོ་ཅིག་ཁྱེར་བ་མ་ཁ་ཅིག་ལ་ད་ང་ཚོ་འདི་ཅ་ལག་འདྲ་བོ་མང་པོ་ཆགས་ས། ཨ་ནི་ཅ་ལག་འདྲ་བོ་ཁྱེར་བ་སུ་ཨ་ནི་འདི་ད་ག་སེ་ཉན་པ་ཕྱིན་ཅི་ཕྱིན་ཅི་ཅིག་ཅིག་ཁྱེར། འདི་གོ་མ་ར་ཁ་ཅིག་ཨ་ཡ་མ་མ་མ། ཟ་རེད། ཨ་ཡ་མི་འདི་ན། Thank you guys. ཐུགས་རྗེ་གནང་། ཐུགས་རྗེ་གནང་ནི། མ་པ་ང་གི་ཡང་བྷ་བི་ལ་འདི་ངེས་པ་ངེས་མ་འགྲོ་དགོས་ར་ས་ན། ནི་ཡང་ཀོ་མ་བྷ་བི་ལ། རེད་རེད། ཀོ་བརྒྱུད་ནས། ཡང་ད་འདི་རེད། ཨ་ལ་ལ་ཁྲེལ་ལེ་ཡོད་ལ་དུས་ས་པ། ཉི་མ་ང་ལ་ཟེར། ཨ་ནི་ད་ང་ལག་པ་སྟོང་པ་ལས་ན་བདེ་བོ་མི་འདུག་ལ་ཟེར། ཨ་ནི་ག་ལོག་རེད། གཅིག་ཆེ་བོ་ཙམ་ཟེར་ནས་བེག་ན་མང་པོ་ཤོང་ཙམ་མ་ལ་ཟེར། ཨ་ནི་གོ་ད་ལ་ཟེར་ང་ཚོ་གོ་ད་ལ་ཡ་གོ་ད་ལ་ཟེར་ཡ་མོ་ཆུ་ཡ་ཟེར། དེ་རིང་ཕའི་ནལ་ལི་ཨ་ནི་མོ་རང་གི་ཉིན་པ་ཆུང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 ་ཁྱེར་སོང་། སྙིང་ཁྱེར་ནས་ཅི་གནང་ནས། བའི་བའི། བའི་བའི།